सर्वतथागतानां ॐ भुविभवनवरे वचनः वचति। सुरु सुरु धर धर सर्वतथागतधातुधरे पद्मं भवति जयवरे मुद्रे स्मर तथागत धर्मचक्रप्रवर्तन वज्रे। बोधिमण्डा अलङ्कारालङ्कृते। གཞན་མ་ཡིན་ནོ། སྟོང་པ་ཉིད་ལས་གཞན་སུ་ཞིག་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་རྣམས་རྣམ་པར་ཤེས་པ་རྣམས་སྟོང་པ་པོ་ཤཱ་རིའི་བུ་དེ་དག་དེ་དག་གཅིག་ཏུ་གཅིག་སྟོང་པ་ཉིད་དེ། མཚན་ཉིད་མེད་པ་གང་ཡིན་པ་གང་དག་པ། དྲི་མ་མེད་པ་དྲི་མ་དང་བྲལ་བ་མེད་པ་འགྱུར་བ་མེད་པ་འགྱུར་བ་མེད་པ་པོ་ཤཱ་རིའི་བུ་དེ་དག་སྟོང་པ་ཉིད་ལ། གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་རྣམ་པར་ཤེས་པ་མེད། སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་སེམས་མེད་དོ། སྐྱེ་མཆེད་ཁམས་མེད་པ་མེད། འདུ་ཤེས་ཁམས་མེད་ཡིད་ཤེས་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད་མ་རིག་པ་ཟད་པ་མེད། རྒ་ཤི་མེད་རྒ་ཤི་མེད་རྒ་ཤི་མེད་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་། མ་ཐོབ་མེད་མ་ཐོབ་པ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐབས་མཁས་ཀྱི། གནས་གསུམ་མཁའ་འགྲོའི་ཚོགས་ལ་ཕྱག་འཚལ་ལོ། ཨ་ཀ་ས་མ། བདག་གིས་བར་ཆད་མེད་པའི་འདི་ཕྱོགས་རིས་མེད་པ་ཐམས་ཅད་སེམས་ཅན་དགེ་བའི་སྟོང་ཕྲག་བརྒྱད་ཅུར་གཤེགས་པ་དང་མི་སྡུག་ལུས་པའི་རྐྱེན་དང་བྲལ་བ་སྟོང་པར་གྱུར་ཅིང་སྐུ་གསུང་ཐུགས་ཀྱི་བདག་རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་ལྡུམ་ར་ཡི་བར་མ་ལུས་པ་ཡི་ལོ་ཏོག་སྣ་ཚོགས་མ། དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ། ཚང་ཞིང་ཡིད་དུ་འོང་བ་འདི་དག་དྲིན་ཅན་རྩ་བ། དཔལ་ལྡན་བླ་མ་དམ་པ་རྣམས་ཀྱི་སྤྱི་བོར། སྐལ་བཟང་རྣམས་ཀྱིས་རྟག་ཏུ་ཞིང་། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་ཏུ་མཐར་སོན་ཤོག། མི་འགྱུར་སྲིད་ཞིའི་བདེ་བའི་དོན་ཀུན་ཡིད་ལ་མྱུར་འགྲུབ་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་གིས་མཆོད་ཅིང་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་གིས་མཆོད་ཅིང་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་མཆོད་ཅིང་བགྱིས་པའི། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཤེས་ཤིང་བདེ་བའི་རྒྱུར་གྱུར་པ་འདི་དག་ཤེས་བྱའི་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། མི་ཕྱི་ལོགས་རྡོ་གཅལ་སྒང་ལ་ཁ་ཤས་ཉི་མའི་དཀྱིལ་ལ་བཞུགས་མཁན་དེ་འདྲ་འདུག་བ། ཉི་མ་མེད་སར་གྲིབ་ནག་ལ་ཕར་ཕེབས་ན་ཡག་པོ་ཡོད་རེད། ཡང་མིན་ན་ཉི་གདུགས་ར་ད་ཞྭ་མོ་ར་དེ་འདྲ་ཡོད་ན་ཉི་མས་ཚིག་ན་ཡང་ན་ཡོང་། ཨོ་ལགས་སོ། དེ་ཡང་ཇི་སྐད་དུ། རྒྱལ་སྲས་ཆེན་པོ་ཞི་བ་ལྷས། མི་ཡི་གྲུ་ལ་བརྟེན་ནས་ནི། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། གྲུ་འདི་ཕྱི་ནས་རྙེད་དཀའ་བས། རྨོངས་པ་དུས་སུ་གཉིད་མ་ལོག་གསུངས་ནས། མི་ཡི་ལུས་རྟེན་འདི། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་སྒྲོལ་བར་བྱེད་པའི་གྲུ་གཟིངས་ལྟ་བུ་ཅིག་ཡིན་གསུངས་པ་རེད། ད་དེ་འདྲ་བའི་གྲུ་གཟིངས་འདི་ཕྱི་ནས་ཡང་ཡང་རྙེད་པར་དཀའ་བ་ཡིན་ཙང་། ད་ཁ་སང་ཞུས་པ་ནང་བཞིན་རྙེད་པར་དཀའ་བ་ཡིན་དུས་སྐབས་ལ་ཡ་ད་རེས་ལན་གཅིག་རྙེད་པའི་སྐབས་འདི་ལ་འཁོར་བ་ལས་སྒྲོལ་བའི་ཐབས་མ་བྱས་པ་བྱས་ནས། ཨ་ནི་ད་ལྟ་དུས་ཚོད་ཡོད་པའི་སྐབས་ལ་ཡ་ལེ་ལོའི་གཉིད་ཀྱི་ནང་ལ་མ་ཉལ་བ་བྱས་ནས། སྙིང་པོ་བླང་དགོས་ཀྱི་རེད་ཟེར་འདུག་གསུངས་པ་རེད། མི་ཡི་གྲུ་ལ་བརྟེན་ནས་ནི། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། གྲུ་འདི་ཕྱི་ནས་རྙེད་དཀའ་བས། རྨོངས་པ་དུས་སུ་གཉིད་མ་ལོག་གསུངས་ནས། རྨོངས་པ་ཟེར་བའི་གཞི་རྩ་མ་ཞུས་ན་ཚིག་གཙོ་བོ་རབ་ཅིག་བེད་སྤྱོད་གནང་ནས། ད་ད་ལྟ་ང་རང་ཚོ་ད་བའི་དེང་སང་ལན་གཅིག་ཐུབ་པའི་སྐབས་འདི་ལ་ཡ། མ་མཐའ་ལ་ཡང་སྐྱེ་བ་ཕྱི་མའི་འདུན་མ་འགྲུབ་པ་ཞིག་མ་བྱུང་བ་ཡིན་ན། ཨ་ནི་ཡང་དུས་ཚོད་རྒྱུན་རིང་པོ་ཞེ་པོ་ཅིག་གི་བར་དུ། དལ་འབྱོར་ཚང་བའི་མི་ལུས་མ་ཐོབ་པ་བྱས། ཆོས་སྒྲུབ་པའི་གོ་སྐབས་མེད་པ་བྱས། སྡུག་བསྔལ་གྱི་རང་བཞིན་ལ་ཡང་རྒྱུན་རིང་པོ་མནར་ཡག་གི་གོ་སྐབས་ཡོད་པ་ཡིན་ཙང་། ད་རེས་དུས་ཚོད་ཡོད་དུས་ལ་ཡང་ལེ་ལོའི་དབང་དུ་མ་སོང་བ་བྱས་ནས་ངེས་པར་དུ་ཆོས་རྣམ་པར་དག་པ་ཞིག་སྒྲུབ་ཡག་གི་ཐབས་ཤེས་བྱེད་དགོས་ཀྱི་རེད་གསུངས་པ་རེད། སྙིང་པོ་ལེན་པའི་ཚུལ་ཤེས་པའི་ཆེད་དུ་དམ་པའི་ཆོས་ཡང་དག་པ་ཞིག་དགེ་བའི་བཤེས་གཉེན་གྱི་དྲུང་ནས་ཐོས་པ་བྱེད། ཐོས་པ་བྱས་པ་དེ་རང་གི་བསམ་པས་སྒྲོ་འདོགས་བཅད། བསམ་པས་སྒྲོ་འདོགས་བཅད་པ་དེ་ནི་སྒོམ་སྒྲུབ་ཉམས་ལེན་ལ་སྦྱར་ནས་གཞི་ནས་རང་གི་ཤེས་རྒྱུད་དེ་དྲག་རུ་དྲག་རུ་གཏང་དགོས་ཡག་གི་གནས་སྟངས་འདུག་ཡིན་པ་རེད། ཨོ་ད་དེའི་ཆེད་དུ་ད་ལྟ་ང་རང་ཚོ་འདི་ཆོས་འཆད་ཉན་བྱེད་དགོས་པ་རེད། ཆོས་འཆད་ཉན་བྱེད་ཡག་གང་གསན་པར་བྱ་བའི་ཆོས་དེ་ནི་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མ། རྒྱལ་སྲས་ལག་ལེན་སོ་བདུན་མ་ཞེས་བྱ་བ་དེའི་ཐོག་ནས་གསན་བསམ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤང་། མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་ལ་སོགས་པ་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར། མདོར་ན་འབད་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ནས་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་རྣམ་པར་དག་པ་ཅིག་སྒོ་ནས་གསན་དགོས་པ་ཅིག་འདུག་ཟིན་པ་རེད། འོ་ད་གང་གསན་པར་བྱ་བའི་ཆོས། རྒྱལ་སྲས་ལག་ལེན་སོ་བདུན་མ་དེ་ལ་ཡང་། ས་བཅད་ཀྱི་དབང་དུ་བྱས་ན་ཀླད་ཀྱི་དོན། གཞུང་གི་དོན། མཇུག་གི་དོན་གསུམ་ཡོད་པའི་ནང་ནས་ཀླད་ཀྱི་དོན་གསུངས་ཟིན་པ་བྱས། ད་གཞུང་གི་དོན་དེ་ལ་ཡང་ནང་གསེས་ཀྱི་ས་བཅད་མང་པོ་ཡོད་པའི་ནང་ནས་ད་ད་ལྟའི་གནས་སྐབས་འདི། ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་པའི་ས་བཅད་དེ་གསུངས་ཟིན་པ་བྱས། ད་དོན་དམ་བྱང་ཆུབ་ཀྱི་སེམས་བསྐྱེད་པའི་ས་བཅད་དེའི་སྐོར་ལ་སླེབས་བསྡད་ཡོད། དོན་དམ་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཚུལ་དེ་ལ་ཡང་། མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད་སྒོམ་ཚུལ་དང་། མཉམ་བཞག་ནམ་མཁའ་ལྟ་བུའི་སེམས་སྦྱང་ཚུལ་དང་། རྗེས་ཐོབ་སྒྱུ་མ་ལྟ་བུའི་སེམས་སྦྱང་ཚུལ་བཅས་གཉིས་ཡོད་པ་དེ་ནང་ནས་ད་ཐོག་མ། མཉམ་བཞག་ནམ་མཁའ་ལྟ་བུའི་སེམས་སྦྱོང་ཚུལ་དེ་ཡིན་པ་རེད། ད་དེ་ལ་ཡང་། ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན་གསུངས་པ་རེད། ད་འདུག་ཚབ་ཏུ་ག་ལ་བལྟས་པ་ཡིན་ན། སེམས་ཙམ་པའི་ལྟ་བ་གསུངས་པའི་བཟོ་འདྲ་ཅིག་ཡོད་རེད། སྤྱིར་བཏང་ལམ་རིམ་བློ་སྦྱོང་གི་ནང་ལོགས་ལ་ཡ་སེམས་ཙམ་པའི་ལྟ་བས་མ་ཐོས་པ་དང་མ་འདང་བ་དེ་འདྲའི་སྐད་ཡོད་མ་རེད། སེམས་དཔའ་ཆེན་པོ་བླ་མ་གསེར་གླིང་པ་ལྟ་བུ་ལ་ཆ་མཚོན་པ་ཡིན་ན་ཡང་། ཁོང་གི་ལྟ་བ་དེ་སེམས་ཙམ་པའི་ལྟ་བ་ལ་འདུག་སེ་བྱས་ནས་ཟིན་བྱས་ཞུ་གི་ཡོད་རེད། འདིའི་ཚིགས་བཅད་ཁོ་རང་གི་ངོ་གདོང་ནས་བལྟས་པ་ཡིན་ན། ཇི་ལྟར་སྣང་བ་འདི་དག་རང་གི་སེམས། ཕྱིའི་ཡུལ་དང་ནང་གི་སེམས་གཉིས་ཡོད་པ་དེའི་ནང་ནས་ཕྱིའི་ཡུལ་དེ་བཅས་དེ། སེམས་ཀྱི་རང་བཞིན་དུ་གྲུབ་པ་མ་གཏོགས་ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད། འོ་དེ་འདྲའི་ཅིག་ལ་འགྲེལ་བཤད་བརྒྱབ་པ་ཡིན་ན། མ་འགྲིག་པ་མེད་པ་ཅིག་རེད། ཡིན་ནའི་སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། ད་དེའི་ཚིག་གཉིས་པོ་དེ་གདོང་ནས་ལབ་པ་ཡིན་ན་དབུ་མའི་ལྟ་བ་བསྟན་པ་དེ་ཡང་དེ་གསལ་པོར་བརྗོད་རེད། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས། འོ་ད་ལྟ་བུ་སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ་བ་དེ་ཤེས་ནས། ཨ་ནི་ཕྱི་གཟུང་བ་དང་ནང་འཛིན་པའི་གཉིས་ཆ་གི་ཐོག་ལ་ཡ་རང་མཚན་གྱིས་གྲུབ་པའི་མཚན་མ། ཡིད་ལ་མི་བྱེད་པ། རང་བཞིན་གྲུབ་པའི་མཚན་མ་བཀག་པ་དེ་ལྟ་བུ་དེ་རྒྱལ་སྲས་ལག་ལེན་ཡིན་གསུང་གི་རེད། ད་མདོར་བསྡུས་ནས་ཞུས་པ་ཡིན་ན། ཇི་ལྟར་སྣང་བ་འདི་དག་ཟེར་ཡ་དེ། ཀ་བ་དང་བུམ་པ་ལ་སོགས་པ་ཕྱི་རོལ་གྱི་ཆོས་ང་རང་ཚོའི་བློ་ལ་སྣང་བའི་སྐབས་ལ་ཡ། གང་ཟག་དང་ཆོས་ག་འདྲས་ཡིན་པ་ཡིན་ན་ཡང་། བདེན་འཛིན་མ་སྤངས་པའི་གང་ཟག་གི་བློ་ལ་སྣང་བའི་སྐབས་ལ། རང་རང་གི་གདགས་གཞིའི་ངོས་ནས་གྲུབ་པ་ལྟ་བུ་ཞིག་སྣང་གི་ཡོད་རེད། བདེན་སྣང་མ་སྤངས་པའི་གང་ཟག་ཚང་མས་ག་འདྲས་ཅིག་ལ་བལྟས་པ་ཡིན་ནའི། ཆོས་ཐམས་ཅད་རང་རང་གི་གདགས་གཞིའི་ངོས་ནས་རང་ངོས་ནས་གྲུབ་པའམ། རང་བཞིན་གྱིས་གྲུབ་པ་ལྟ་བུ་ཅིག་སྣང་གི་ཡོད་རེད། རྟོག་པས་བཏགས་པ་ཙམ་མ་ཡིན་པར། སྒྲ་དང་རྟོག་པས་བཏགས་པ་ཙམ་མ་ཡིན་པར་རང་ངོས་ནས་གྲུབ་པ་ཅིག་སྣང་གི་ཡོད་རེད། ད་དེ་ལྟ་བུ་དེ་སྣང་བ་དེ་སྣང་བ་ལྟར་དུ་གྲུབ་ཡོད་མ་རེད་གསུངས་པ་རེད། ད་སྣང་བ་བཅས་དེ་ག་འདྲས་ཅིག་གྲུབ་ཡོད་རེད་ཟེར་ན། འདོགས་བྱེད་ཀྱི་རྟོག་པ་ཚད་མས་ཕར་བཏགས་པ་ཙམ་ཞིག་མ་གཏོགས་གདགས་གཞི་རང་གི་ངོས་ནས་ཚོགས་དྲུག་ཏུ་གྲུབ་པ་ཅིག་ཡོད་མ་རེད། འདོགས་བྱེད་ཀྱི་རྟོག་པ་ཚད་མས་ཕར་བཏགས་པ་རེད་ཟེར། དེ་ལྟར་སྣང་བ་འདི་དག་རང་གི་སེམས། སྣང་བའི་ཆོས་འདི་དག་ཐམས་ཅད་ལོ། རང་རང་གི་བློས་འདོགས་བྱེད་ཀྱི་རྟོག་པ་ཚད་མ་དང་། འདོགས་བྱེད་ཀྱི་རྟོག་པ་ཚད་མ་དེས་དྲངས་པའི་ཐ་སྙད། འོ་དེ་ཕར་བཏགས་པ་མ་གཏོགས་པའི། ཁྱོད་རང་རང་སོ་སོའི་རང་ངོས་ནས་གྲུབ་པ་ཅིག་ཡོད་མ་རེད། ད་ཕྱི་ཡི་ཆོས་འདོགས་བྱེད་ཀྱི་རྟོག་པས་བཏགས་པ་དེ་བྱས་དེ་རང་ངོས་ནས་གྲུབ་པ་མེད་པ་ཡིན་ན་ཡང་། འདོགས་བྱེད་ཀྱི་རྟོག་པ་དེ་རང་ངོས་ནས་གྲུབ་པ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད་གསུངས་རེད། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། འདོགས་བྱེད་ཀྱི་སེམས་དེ་ཡང་ཐོག་མ་ཉིད་ནས་གདོད་མ་ནས་སྤྲོས་པའི་མཐའ་ཟེར་ཡ་དེ་བདེན་པའི་སྤྲོས་པའི་མཐའ་དང་བྲལ་བ་རེད། འོ་དེ་འདྲ་ཡིན་ཙང་། འདོགས་བྱེད་ཀྱི་རྟོག་པ་རང་ངོས་ནས་མ་གྲུབ་པ་དང་། འདོགས་པའི་ཕྱིའི་དངོས་པོ་རང་ངོས་ནས་མ་གྲུབ་པ། དེའི་གནས་ལུགས་དེ་ཤེས་པའི་སྒོ་ནས། ཨ་ནི་གཟུང་བ་ཡུལ་དང་འཛིན་པ་ཤེས་པ་གཉིས་ཆ་ལོ། རང་མཚན་གྱིས་མ་གྲུབ་པ་ཡིན་པ་ཡིད་ལ་བྱེད་པ་དེ་རྒྱལ་སྲས་རྣམས་ཀྱི་ལག་ལེན་ཡིན་གསུངས་པ་རེད། འོ་འདུག་བྱས་ནས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། གང་ཡིད་ལ་མི་བྱེད་ཟེར་བ་ཡིན་ན། གཟུང་བ་ཕྱིའི་དངོས་པོ་དང་། འཛིན་པ་ནང་གི་ཤེས་པ་གཉིས་ཆ་ལོ། རང་གི་ངོས་ནས་གྲུབ་པའི་གནས་ལུགས་ཅིག་ཡོད་པ་ཅིག་ཡིད་ལ་མི་བྱེད་པའམ་ཡིད་དུ་མི་གཟུང་བ། དེ་ལྟ་བུ་དེ་ད་སྟོང་པ་ཉིད་ཀྱི་དོན་མཐོང་ཚུལ་དེ་རེད། སྟོང་པ་ཉིད་ཀྱི་དོན་མཐོང་ཚུལ་ག་འདྲས་ཅིག་ཡོད་རེད་ཟེར་ན། ཆོས་ཐམས་ཅད་སྟོང་ཉིད་མ་རྟོགས་པའི་གང་ཟག་གི་བློ་ལ་སྣང་བའི་སྐབས་ལ་ཡང་། རང་གི་ངོས་ནས་གྲུབ་པའམ། རང་གི་གདགས་གཞིའི་སྟེང་དུ་གྲུབ་པ་ལྟ་བུ་ཅིག་མ་གཏོགས། སྒྲ་དང་རྟོག་པས་བཞག་པ་ཙམ་ཡིན་པ་དེ་མཐོང་གི་ཡོད་མ་རེད། བྱས་ཙང་སྒྲ་དང་རྟོག་པས་བཞག་པ་ཙམ་མ་ཡིན་པ་རང་ངོས་ནས་གྲུབ་པ་ཚུགས་ཐུབ་ཏུ་གྲུབ་པ་ཅིག་མཐོང་གི་ཡོད་རེད། ད་དེ་ལྟ་བུ་དེ་དགག་བྱའི་སྣང་ཚུལ་དེ་རེད། དེའི་དགག་བྱའི་སྣང་ཚུལ་དེ་གཅིག་དུ་བྲལ་གྱི་རིགས་པ་ལ་སོགས་པ། རྟེན་འབྱུང་གི་རིགས་པ་ལ་སོགས་པ་དེ་ཚོས་བརྟག་དཔྱད་བྱས་པ་ཡིན་ན། ད་ལས་སླ་པོ་བྱས་ཞུས་པ་ཡིན་ན། དཔེར་ན་ང་། གང་ཟག་གི་བདག་འཛིན་ལྟ་བུའི་ང་བསམ་པ་གཅིག་ཕུང་པོ་ལ་མ་ལྟོས་པའམ། ཕུང་པོའི་སྟེང་དུ་རྟོག་པས་བཏགས་པ་ཙམ་མ་ཡིན་པ། ང་ཞེས་པ་ཞིག་རང་གི་ངོས་ནས་གྲུབ་པའམ་ཚུགས་ཐུབ་ཏུ་གྲུབ་པ་ཅིག་བློ་དེ་ལ་སྣང་གི་ཡོད་རེད་དེ། དེ་འདྲ་བའི་བློ་དེ་ལ་སྣང་བའི་ང་དེ་ག་པར་དུ་བལྟས་པ་ཡིན་ན། གཟུགས། ཚོར་བ། ཕུང་པོ། འདུ་ཤེས། འདུ་བྱེད། རྣམ་པར་ཤེས་པ། གང་ག་རེ་རེ་ནས་བསལ་བའི་ཆ་ལ། རྣམ་པར་ཤེས་པ་ལ་ཡང་དེའི་ཆ་ཤས་རེ་རེ་ནས་བསལ་བའི་སྐབས་ལ་ཡང་། བཏགས་པའི་དོན་དེ་བཙལ་བའི་སྐབས་ལ་རྙེད་ཡ་མེད་པ་རེད། བཏགས་པའི་དོན་བཙལ་བའི་སྐབས་ལ་རྙེད་ཡ་མེད་པ་ཡིན་དུས། བདེན་འཛིན་གྱི་བློ་ལ་སྣང་བ་ནང་བཞིན་ཅིག་ཡུལ་གྱི་སྟེང་དུ་མ་གྲུབ་པ་དེ། ཨ་ནི་དགག་བྱ་དེ་ཁེགས་འགྲོ་དུས་སྐབས་ལ་མཐོང་གི་ཡོད་རེད། དགག་བྱ་ཁེགས་པའི་སྐབས་ལ་ཡང་ཡུལ་གྱི་སྟེང་ནས་གྲུབ་པ་དེ་བཀག་པ་ཙམ་གྱིས་མེད་དགག་གི་ཆ་དེ་བློ་ལ་བཞག་དུས་སྐབས་ལ་ནི་དེ་སྟོང་ཉིད་ཀྱི་དོན་བློ་ལ་ངེས་པ་རེད། འོ་དེའི་སྟེང་ལ་མཉམ་པར་བཞག་པ་དེ་མཉམ་བཞག་ནམ་མཁའ་ལྟ་བུའི་བློ་སྦྱོང་ཚུལ་ཟེར། ད་མཉམ་བཞག་གི་སྐབས་ལ་དགག་བྱ་རང་ངོས་ནས་གྲུབ་པ་བཀག་ཙམ་གྱིས། སྟོང་པ་མེད་དགག་དེ་ཙམ་ལ་མཉམ་པར་བཞག་པ་དེ། མཉམ་བཞག་ནམ་མཁའ་ལྟ་བུའི་བློ་ལ། མཉམ་བཞག་ནམ་མཁའ་ལྟ་བུའི་བྱང་ཆུབ་ཀྱི་སེམས། དོན་དམ་པའི་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་ཚུལ་ཟེར་འདུག་སེ་རེད། ད་དེ་ལྟ་བུའི་དགག་བྱ་བཀག་པའི་མེད་དགག་ཙམ་ལ་སྟོང་པ་ཉིད་ཀྱི་དོན་མཐོང་བའི་རྗེས་ལ་ཡ། ད་འོ་ན། གཟུགས་སོགས་ལ་སོགས་པའི་ཆོས་དང་རྒྱུ་འབྲས་ཀྱི་རྣམ་གཞག་དེ་ཚོ་གཏན་ནས་མེད་པ་རེད་པས་ཟེར་ན། དེ་གཏན་ནས་མེད་པ་མ་རེད། ཡོད་སྟངས་དེ་ག་འདྲས་སེ་ཡོད་རེད་ཟེར་ན། རང་རང་གི་གདགས་གཞི་ལ་བརྟེན་ནས་འདོགས་བྱེད་ཀྱི་རྟོག་པ་ཚད་མས་བཏགས་ཙམ་བཞག་ཙམ་ཅིག་ལ་ཡ། དེ་ཙམ་ལ་ཡ་ཨ་ནི་རྒྱུ་འབྲས་རྟེན་འབྲེལ་གྱི་རྣམ་གཞག་འཐད་པ་དེ་བཞག་དགོས་རེད། འོ་དེ་ག་འདྲས་རེད་ཟེར་ན། ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། མཛེས་པར་སྣང་ཡང་བདེན་པར་མི་ལྟ་ཞིང་། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཞིག་ལྟར། འཁྲུལ་སྣང་བདེན་པར་བཟུང་བའི་ཨ་ཐང་ཆད། དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། འཁྲུལ་པར་ལྟ་བ་རྒྱལ་སྲས་ལག་ལེན་ཡིན། དེའི་ཤོ་ལོ་ཀ་གཉིས་ཆ་ལོ། ཐ་སྙད་ཀྱི་འཇོག་ཚུལ། རྗེས་ཐོབ་སྒྱུ་མ་ལྟ་བུ་ད། སྟོང་པ་ཉིད་ཀྱི་དོན་ལ་ངེས་ཤེས་རྙེད་པའི་བློ་དེ་ནས་ཚུར་ལྡང་བྱས། ཨ་ནི་ཐུན་མཚམས་ཀྱི་གནས་སྐབས་སུ། རྗེས་ཐོབ་ཀྱི་གནས་སྐབས་སུ། རྟེན་འབྱུང་བསླུ་བ་མེད་པ་དེ་ག་འདྲས་བྱས་ནས་ཤེས་དགོས་ཀྱི་ཡོད་རེད་ཟེར་ན། སྒྲ་དང་རྟོག་པས་བཏགས་པ་ཙམ་གྱིས་ཐ་སྙད་ཀྱི་ཚད་མ་ཡོད་ཚུལ་དེ་འཇོག་ཤེས་དགོས་རེད། དེ་ག་འདྲས་རེད་ཟེར་ན། ཡུལ་ཡིད་དུ་འོང་བ་དང་འཕྲད་པའི་སྐབས་ལ་ཡིད་དུ་འོང་བའི་ཡུལ་གྱིས་མཐོང་བའི་སྐབས་ལ་ཡ། དབྱར་ཁའི་དུས་ལ་འཇའ་ཚོན་མཐོང་བ་ནང་བཞིན། འཇའ་ཚོན་དེ་ཐག་རིང་པོ་ནས་བལྟས་པ་ཡིན་ན། མཐོང་སྣང་ཡོད་རེད་དེ། འཇའ་ཚོན་གྱི་གྲུབ་ཆ་དེ་འཁྲིས་ལ་ཕྱིན་ནས་བཙལ་ག་ཕྱིན་པ་ཡིན་ན། ཡུལ་དང་ཟེར་གྱི་རྣམ་པ་ཙམ་གྱིས་མ་གཏོགས་ལག་པ་འཆང་ཡག་གི་རགས་པ་དེ་འདྲ་གང་ཡང་མེད་པ་རེད། དེ་ནང་བཞིན་འཇའ་ཚོན་ཐོགས་རེག་དང་བྲལ་བ་ནང་བཞིན། རྒྱུ་འབྲས་རྟེན་འབྱུང་གི་རྣམ་གཞག་གང་ལ་སྣང་བ་བཅས་དེ་སྣང་བ་ཙམ་གྱིས་བཏགས་པ་ཙམ་གྱིས་མ་གཏོགས། དོན་ལ་བཏགས་དོན་བཙལ་ནས་རྙེད་ཡ་མེད་པ་ཅིག་དང་རང་གི་ངོ་བོའི་སྒོ་ནས་མ་གྲུབ་པ་ཅིག་ཡིན་པ་དེ་མཐོང་ནས། གང་མཐོང་བའི་དངོས་པོ་དེ་བཅས་དེ་སྣང་ལ་རང་བཞིན་གྱིས་མ་གྲུབ་པ། སྣང་བ་སྣང་བ་ལྟར་དུ་ཡོད་པ། ཡིན་ན་ཡང་སྣང་ཚུལ་དེ་རང་བཞིན་གྱིས་གྲུབ་ནས་མེད་པ། རང་ངོས་ནས་མེད་པ། སྣང་བ་དང་རྟོག་པས་བཏགས་ཙམ་ཡིན་པ། དེ་ལ་བརྟེན་ནས་བདེན་པར་ཡོད་པའི་ཞེན་ཆགས་སྤང་བ་དེ་རྒྱལ་སྲས་ཀྱི་ལག་ལེན་ཡིན་གསུངས་རེད། ད་ག་ནང་བཞིན། ད་ལྟ་འདི་ཡིད་དུ་འོང་བའི་ཡུལ་དང་འཕྲད་པ་ཟེར་དུས་སྐབས་ལ་བདེ་བའི་ཚོར་བ་དང་སྦྱར་ནས་གསུངས་པ་རེད། ད་ད་ག་ནང་བཞིན་སྡུག་བསྔལ་གྱི་ཚོར་བ་བྱུང་བའི་སྐབས་ལ་ཡང་། རྨི་ལམ་གྱི་ནང་ལ་བུ་ཤི་བའི་སྐབས་ལ། སྡུག་བསྔལ་ཆེན་པོ་ཞིག་ཡོང་སྲིད་པ་རེད་དེ། གཉིད་སད་པའི་སྐབས་ལ་ཡ། དེ་འཁྲུལ་སྣང་ཡིན་པ་དེ་ཧ་གོ་གི་ཡོད་རེད། བྱས་ཙང་འཁྲུལ་སྣང་དེ་བདེན་པར་བཟུང་བའི་སྐབས་ལ་མྱ་ངན་དང་སྡུག་བསྔལ་ཡོང་གི་ཡོད་རེད། ད་ག་ནང་བཞིན་འཁྲུལ་སྣང་དེ་འཁྲུལ་སྣང་ཡིན་པ་ཤེས་པའི་སྐབས་ལ་ཡ་སྡུག་བསྔལ་མྱ་ངན་མེད་པ་རེད། དེའི་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། འཁྲུལ་པར་ལྟ་བ་རྒྱལ་སྲས་ལག་ལེན་ཡིན། འོ་སྡུག་བསྔལ་བྱུང་བའི་སྐབས་ལ་ཡང་གང་བྱུང་བའི་སྡུག་བསྔལ་དེ་རང་གི་ངོ་བོའི་ཚུགས་ཐུབ་ཏུ་མ་གྲུབ་པ་དང་། རྒྱུ་རྐྱེན་རྟེན་འབྲེལ་གྱི་དབང་གིས་བློ་ལ་སྣང་བ་ཙམ་གྱིས་མ་གཏོགས་སྒྲ་རྟོག་གིས་བཏགས་པ་ཙམ་གྱིས་མ་གཏོགས་དོན་དུ་འཁྲུལ་པ་ཡིན་པ་དེ་བལྟས་ཐུབ་ན། དེ་ནས་ཡིད་དུ་འོང་བའི་ཡུལ་ལ་ཞེན་པ་དང་ཡིད་དུ་མི་འོང་བའི་ཡུལ་ལ་ཡང་སྡང་བ་ལ་སོགས་པ་དང་མྱ་ངན་ལ་སོགས་པ་དེ་འདྲས་ཡོང་གི་མ་རེད། དེ་ཡིན་ཙང་ཆོས་ཀུན་སྒྱུ་མ་ལྟ་བུ་ལྟ་བའི་རྗེས་ཐོབ་ཀྱི་ཉམས་ལེན་དེ་ལས་སླ་པོ་ཞིག་ནས་ཡོང་ཐུབ་ཀྱི་རེད་གསུངས་པ་རེད། ད་འདི་ཞུ་ལོ་བ་བཟང་པོ་དེ་སྤྱིར་བཏང་དོན་དག་རྒྱ་ཆེན་པོ་དང་གལ་ཆེན་པོ་རེད། ལྟ་བའི་གནད་ལ་ཡ་གོ་བ་ཕྲན་བུ་མེད་མཁན་གཅིག་གིས་ད་ཞིབ་ཚགས་པོ་ཅིག་མཁྱེན་ཐུབ་ཡ་ཁག་པོ་རེད་བསམ་གྱི་འདུག་གང་ལྟར་ང་ཚོས་ཚིག་ཙམ་གྱི་དབང་དུ་བྱས་པ་ཡིན་ན། ཆོས་ཐམས་ཅད་ང་རང་ཚོ་ལ་ཡ་བདེན་པར་སྣང་བའི་ཆོས་འདི་དག་ཐམས་ཅད་དེ་མིང་རྐྱང་བཏགས་ཡོད་ཙམ་གྱིས་མ་གཏོགས། སྒྲ་དང་རྟོག་པས་བཞག་པ་ཙམ་གྱིས་མ་གཏོགས་རང་གི་གདགས་གཞི་ངོས་ནས་གྲུབ་པའམ་རང་གི་ངོ་བོས་གྲུབ་པ་ཡོད་མ་རེད་ཟེར། ད་དབུ་མ་པའི་འཇོག་སྟངས་ར་བ་དེ་རེད། ད་དེ་འདྲ་བ་དེ་རང་ངོ་བོའི་ངོས་ནས་གྲུབ་པ་མེད་པ་ཡིན་ན། རྒྱུ་རྐྱེན་རྟེན་འབྲེལ་ལ་སོགས་པ་མི་སླུ་བ་འཐད་པ་དེ་ག་འདྲས་སེ་ཡོང་གི་ཡོད་རེད་ཟེར་ན། དེས་མིང་རྐྱང་བཏགས་ཡོད་ཙམ་གྱི་ཡོད་པ་དེས་ཡོད་གོ་ཆོད་ཀྱི་ཡོད་རེད། རང་གི་ངོ་བོའི་ངོས་ནས་མེད་པ་དེ་མེད་གོ་མི་ཆོད་པ་རེད། གཟུགས་སྟོང་པའོ་གསུང་དུས་སྐབས་ལ་གཟུགས་དེ་རང་གི་ངོ་བོའི་ངོས་ནས་མ་གྲུབ་པ་རེད་གསུངས་པ་རེད། སྟོང་པ་ཉིད་གཟུགས་སོ་གསུང་དུས་སྐབས་ལ་རང་གི་ངོ་བོས་མ་གྲུབ་པའི་རྒྱུ་མཚན་གྱིས་ཨ་ནི་གཟུགས་དེ་ཡོད་རེད། རང་ངོ་བོས་གྲུབ་པ་ཡིན་ན་གཟུགས་ཡོད་ཐུབ་ཀྱི་ཡོད་མ་རེད། རང་གི་ངོ་བོས་མ་གྲུབ་པ་ཡིན་ཙང་སྟོང་པ་ཉིད་གཟུགས་སོ་གསུང་དུས་སྐབས་ལ་རང་གི་ངོ་བོས་མ་གྲུབ་པའི་རྒྱུ་མཚན་གྱིས་ཨ་ནི་རྒྱུ་འབྲས་རྟེན་འབྲེལ་གྱི་རྣམ་གཞག་བཅས་ཚང་མ་ལོ་མིང་རྐྱང་བཏགས་ཡོད་ཙམ་གྱིས་བྱ་བྱེད་འཐད་པ་དེ་བསྙོན་མེད་དུ་བཞག་ཐུབ་ཀྱི་ཡོད་རེད། འོ་དེ་ནི་དེ་འདྲ་བ་དེ་གཉིས་ཚོགས་གཅིག་མཐོང་སོང་ན། ཨ་ནི་ལྟ་བའི་གོ་བ་རྙེད་པ་དང་ལྟ་བའི་གོ་བ་རྙེད་པ་ཙམ་དུ་མ་ཟད་པའི་ཐ་སྙད་རྟེན་འབྱུང་གི་རྣམ་གཞག་དེ་མི་འཁྲུལ་བ་ཅིག་བཞག་བཞིན་པ་ཅིག་ཡོང་གི་རེད། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། ནམ་ཞིག་རིས་འཇུག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནི། ངེས་ཤེས་འཇིག་རྟེན་ཀུན་རྙེད་ན། རྟེན་འབྲེལ་མཐོང་བ་ཙམ་གྱིས་ཆོས་འདི་དག་ཐམས་ཅད་གདགས་གཞི་འདོགས་བྱེད་ཀྱི་རྟེན་འབྲེལ་ལ་བརྟེན་ནས་མིང་དང་བརྡས་བཏགས་པ་ཙམ་རེད་བསམ་པ་དེ་མཐོང་བ་ཙམ་གྱིས་རང་ངོས་ནས་གྲུབ་པའི་འཛིན་སྟངས་འཇིག་ཐུབ་ཡ་ཅིག་དང་། འདི་རང་ངོས་ནས་མ་གྲུབ་པ་རེད་བསམ་པ་དྲན་པ་ཙམ་གྱིས་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་མི་བསླུ་བ་ཡོད་པ་དེ་དྲན་ཐུབ་པ་བྱུང་པ་ཡིན་ན་ལྟ་བའི་དཔྱད་པ་རྫོགས་པ་རེད་གསུང་གི་རེད། བྱས་ཙང་དེ་འདྲ་ཡིན་དུས་སྐབས་ལ་ཡ་དགག་བྱ་བཀག་པའི་སྟོང་སང་མེད་དགག་ཙམ་ལ་མཉམ་པར་བཞག་ཡག་གི་མཉམ་བཞག་ནམ་མཁའ་ལྟ་བུའི་སེམས་སྦྱང་ཡག་དང་། མཉམ་བཞག་དེ་ལས་ལངས་པའི་སྐབས་ལ་ཡ། རྒྱུ་འབྲེལ་རྟེན་འབྲེལ་བསླུ་བ་མེད་པ། མིང་རྐྱང་བཏགས་ཡོད་ཙམ་དུ་ཡོད་པ་དེ་ཤེས་ཐུབ་པ། འོ་དེ་གཉིས་པོ་དེ་ད་ལྟ་འདི། ཤོ་ལོ་ཀ་གཉིས་པོ་དེའི་དོན་དག་རབ་དོན་དག་འདུག་རྡོག་རྡོག་རབ་འདུག་སེ་རེད། དེ་ཡན་ཆད་ཀྱི་དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་བ་དེ་འགྲིག་པ་བྱེད། ད། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་པོ་དེ་བློ་སྦྱངས་ནས་ བྱང་ཆུབ་ཀྱི་སེམས་སྐྱེས་པའི་རྗེས་ལ་ཡ། བྱང་ཆུབ་ཀྱི་སེམས་སྐྱེས་པ་ཙམ་གྱིས་ཕན་གྱི་ཡོད་མ་རེད། ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ག་འདྲ་ཅིག་ལབ་དགོས་པ་རེད་ཟེར་ན། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ། གཞན་དོན་དུ་རྫོགས་བྱང་ལ་དམིགས་ནས་སངས་རྒྱས་ཐོབ་འདོད་ཀྱི་འདོད་པ་ཅིག་ལ་ལབ་ཀྱི་ཡོད་རེད། སེམས་ཅན་རྒྱུད་ཀྱི་སྟེང་གི་བྱང་ཆུབ་སེམས་དཔའ་དེ་ཚོས་མཐར་ཐུག་གི་ཐོབ་བྱ་དེ་སངས་རྒྱས་ཀྱི་གོ་འཕང་དེ་ཆགས་ཀྱི་ཡོད་མ་རེད། ཁོ་ཚོའི་མཐར་ཐུག་གི་ཐོབ་བྱ་དེ་ག་རེ་རེད་ཟེར་ན་གཞན་དོན་དེ་རེད། བྱས་ཙང་སེམས་བསྐྱེད་པ་ནི་གཞན་དོན་ཕྱིར་གསུངས་པ་མ་གཏོགས་སེམས་བསྐྱེད་པ་ནི་བྱང་ཆུབ་ཕྱིར་གསུངས་མི་འདུག་ཨང་། བྱས་ཙང་གཞན་དོན་དེ་བྱང་ཆུབ་སེམས་དཔའི་བསྒྲུབ་བྱ་མཐར་ཐུག་པ་དེ་རེད། གཞན་དོན་འབད་མེད་ལྷུན་གྲུབ་ཏུ་འབྱུང་བ་ལ་ཡ། སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་ཡིན་ན། ལྷུན་གྲུབ་རྒྱུན་མི་འཆད་ཀྱི་ཕྲིན་ལས་དེ་ཡོང་གི་ཡོད་མ་རེད། ལྷུན་གྲུབ་རྒྱུན་མི་འཆད་ཀྱི་ཕྲིན་ལས། འབད་པ་ལ་མ་ལྟོས་པའི་ལྷུན་གྲུབ་ཀྱི་ཕྲིན་ལས་ཅིག་མེད་པ་ཡིན་ན་སེམས་ཅན་ཐམས་ཅད་དོན་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་སེམས་ཅན་གྱི་དོན་སྒྲུབ་པའི་ཡན་ལག་ཟེར་ནས་མི་འདུག་ལག་ཆ་ཟེར་ནས་མི་འདུག་དེའི་དོན་དག་ལ་སངས་རྒྱས་ཀྱི་གོ་འཕང་དགོས་པ་རེད། དེ་འདྲ་བའི་སངས་རྒྱས་ཀྱི་གོ་འཕང་དེ་ངས་ཐོབ་པར་བྱ་གི་ཡིན་བསམ་ནས་དམ་བཅས་པ་དེ་ལ་བྱང་ཆུབ་ཀྱི་སེམས་ཟེར་བ་རེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། གཞན་གྱི་དོན་མཐར་ཕྱིན་པ་བྱེད་ཡག་གི་དེའི་དམིགས་ཡུལ་ལ་བཟུང་ནས། དེའི་ཐབས་ལམ་ལ་ཡ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ་པའི་དམ་བཅའ་དེ། ཀུན་རྫོབ་བྱང་ཆུབ་ཀྱི་སེམས་རེད། དོན་དམ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱིས་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་སྐྱེས་པ་ཡིན་ན་ཡང་། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་བག་ཆགས་བཅས་པ་སྤང་དགོས་ཡོད་རེད། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་བག་ཆགས་བཅས་པ་སྤངས་པ་ལ་ཡ་ཀུན་རྫོབ་སེམས་བསྐྱེད་ཀྱིས་སྤང་ཐུབ་ཀྱི་ཡོད་མ་རེད། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། འཇིག་ལྟའམ་མ་རིག་པ་ལས་ཡོང་གི་ཡོད་རེད། ཐོག་མའི་མ་རིག་པ་ལས་ཡོང་གི་ཡོད་རེད། ཐོག་མའི་མ་རིག་པ་ལ། དེ་དང་འཛིན་སྟངས་དངོས་སུ་འགལ་བའི། དེ་དང་ལྟ་ཕྱོགས་མི་མཐུན་པའི། མ་རིག་པས་བདེན་པར་བཟུང་གི་ཡོད་རེད། དེ་དང་འཛིན་སྟངས་དངོས་སུ་འགལ་བའི་བདེན་པར་མེད་པའི་དངོས་པོ་མཐོང་མཁན་གྱི་ཤེས་རབ་ཅིག་མེད་ན་དེ་ཐུབ་ཀྱི་ཡོད་མ་རེད། དེ་ལྟ་བུའི་ཤེས་རབ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད་པ་ཡིན་ཙང་། ཤེས་རབ་དེའི་དབང་གིས་སངས་རྒྱས་ཀྱི་གོ་འཕང་ཐོབ་ནུས་པ་དང་ཐོབ་རྒྱུ་ཡོད་པ་དེ་ར་འཕྲོད་ཀྱི་ཡོད་རེད། དེ་ཡིན་ཙང་དེ་ཐོབ་པའི་རྗེས་ལ་ཡ། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱིས་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་སྐྱེས་པ་དེ་ཡིས་དོན་དམ་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཡོད་པ་དང་ཐོབ་ནུས་པ་དེ་གསལ་པོ་ཅིག་ཆགས་པ་ཡིན་ཙང་། དེ་གཉིས་མཉམ་ཐོག་ལ་ཚུགས་པའི་སྐབས་ལ་ཡ་ཨ་ནི། ཀུན་རྫོབ་དང་དོན་དམ་པའི་བྱང་ཆུབ་ཀྱི་སེམས་ཟེར་ནས་གཉིས་ཆར་ལ་བྱང་ཆུབ་ཀྱི་སེམས་ཀྱི་ཐ་སྙད་སྦྱར་སྟངས་འདུག་སེ་རེད། ད་དེ་འདྲ་བའི་སེམས་གཉིས་པོ་དེ་རྒྱུད་ལ་སྐྱེས་ཚར་བའི་རྗེས་ལ་ཡ། སེམས་གཉིས་པོ་སྐྱེ་བ་གིས་སངས་རྒྱས་གོ་འཕང་ཐོབ་ཀྱི་རེད་ཟེར་ན་ཐོབ་ཀྱི་མ་རེད། སྟོང་ཉིད་རྟོགས་པའི་ཤེས་རབ། ཤེས་སྒྲིབ་ཀྱི་གཉེན་པོར་འགྲོ་བར་བྱེད་པ་ལ་ཡ། བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་གཅིག་གིས་རྒྱབ་སྐྱོར་མེད་པ་ཡིན་ན། སྟོང་ཉིད་དེ་ཉན་རང་དགྲ་བཅོམ་པས་རྟོགས་ཀྱི་ཡོད་རེད། ཉན་རང་དགྲ་བཅོམ་པའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་དེས་ཤེས་སྒྲིབ་ཀྱི་གཉེན་པོ་མི་བྱེད་ཡ་དེ་ག་རེའི་ཐོག་ནས་འདང་གི་ཡོད་མ་རེད་ཟེར་ན། བསོད་ནམས་ཀྱི་ཚོགས་ཀྱི་ཐོག་ནས་འདང་གི་ཡོད་མ་རེད། དེ་ཡིན་ཙང་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་དགོས་པ་རེད། བྱས་ཙང་སེམས་བསྐྱེད་པའི་རྗེས་ལ་ཡ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་དགོས་རེད། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཚུལ་དེ་ད་ལྟ་འདིའི་ནང་ལོགས་ལ་ཡ་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་པ་དེ་ལ་ནང་དོན་གྱི་ས་བཅད་གཉིས་ཕྱེ་ནས་ཕ་རོལ་ཕྱིན་པ་དྲུག་ལ་བསླབ་ཚུལ་དང་། ཉིན་རེའི་ཨ་ནི་ཉེར་མཁོའི་སྤྱོད་པ་ལ་བསླབ་ཚུལ། ཉིན་རེའི་ཉེར་མཁོའི་སྤྱོད་པ་ལ་བསླབ་ཚུལ་དེ་འདི་ནང་ལ་ཐུན་མོང་མ་ཡིན་པ་ཞིག་རེད། ཕ་རོལ་ཕྱིན་པ་དྲུག་གི་སྤྱོད་པ་ལ་བསླབ་པའི་སྐབས་ལ་ཡ་ངེས་པར་མཁོ་བའི་བྱང་ཆུབ་སེམས་དཔའི་ཡང་སྤྱོད་པ་གཞན་དག་ག་ཚོད་ཡོད་རེད། དེ་བ་དེ་མ་གསན་བར། བྱས་ཙང་ཕ་རོལ་ཕྱིན་པ་དྲུག་ལ་བསླབ་ཚུལ་དང་ཨ་ནི་ཉེར་མཁོའི་སྤྱོད་པ་ལ་བསླབ་ཚུལ་གཉིས་ཀྱི་ས་བཅད་ཀྱི་ཐོག་ནས་ད་ལྟ་འདི་ནང་མར་རིམ་པས་བྱས་ཡོང་ཡ་རེད། ཕྱིན་པ་དྲུག་ལ་བསླབ་ཚུལ། ད་སྤྱི་བཏང་སྤྱོད་པ་ལ་བསླབ་ཚུལ་ཟེར་ལ་ཡ། ཕ་རོལ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞི་ལ་བསླབ་ཚུལ་འདུག་ཟེར་ནས་ས་བཅད་ཕྱེ་བའི་སྲོལ་ཡང་ཡོད་རེད། ཡིན་ནའི་བསྡུ་བའི་དངོས་པོ་བཞི་པོ་དེ་ཕ་རོལ་ཕྱིན་པ་དྲུག་གི་ནང་ལ་མ་འདུས་པ་ཡོད་མ་རེད། དེ་ཡིན་ཙང་ཕ་རོལ་ཕྱིན་པ་དྲུག་སྤྱི་ཁོག་གསུངས་པའི་སྐབས་ལ་སྤྱོད་པ་ཡོངས་རྫོགས་མ་འདུས་པ་མེད་པ་རེད། ད་ཕ་རོལ་ཕྱིན་པ་དྲུག་གི་ནང་ནས་ཐོག་མ་སྦྱིན་པའི་ཕ་རོལ་ཕྱིན་པ་བསླབ་ཚུལ་དེ་རེད། བྱང་ཆུབ་འདོད་པས་ལུས་ཀྱང་གཏང་དགོས་ན། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བའི། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན། ཕ་རོལ་ཕྱིན་པ་དྲུག་གི་ནང་དང་པོ་དེ་སྦྱིན་པའི་ཕར་ཕྱིན་དེ་རེད། ད་སྦྱིན་པའི་ཕར་ཕྱིན་གྱི་དོན་དག་ཟེར་ནས་མི་འདུག་ངོ་བོ་རབ་དེ་ག་འདྲས་ཅིག་ལབ་དགོས་པ་རེད་ཟེར་ན། གཏོང་བའི་སེམས་པ་དགེ་བ་དང་། གཏོང་བའི་བསམ་པ་དགེ་བ་དེས་ཀུན་ནས་བསླངས་པའི་ལུས་ངག་གི་ལས་དེ་འདྲ་ཅིག་ལ་ཡ་གཙོ་བོ་ར་བ་དེ་གཏོང་བའི་སེམས་པ་དེ་རེད། བཀའ་གདམས་པའི་བླ་མ་ཚོས་ངས་གཏོང་བའི་ཕན་ཡོན་མི་བརྗོད་ཅེས། འཛིན་པའི་ཉེས་དམིགས་བརྗོད་པ་ཡིན། ད་སེར་སྣ་སྤང་བ་དེ། གཙོ་བོ་རབ་ཅིག་རེད། བྱས་ཙང་དེ་འདྲ་བའི་གཏོང་བའི་སེམས་པ་དེས་དྲངས་པའི་ལུས་ངག་གི་ལས་ལ་སོགས་པ་བཅས་ཚང་མ་ལ་སྦྱིན་པ་ལ་ཟེར་བ་རེད། ད་བྱང་ཆུབ་འདོད་པའི་ཟེར་དུས་སྐབས་ལ། སངས་རྒྱས་ཀྱི་གོ་འཕང་ཐོབ་འདོད་མཁན་དེ་ཚོས། རང་གི་ལུས་ཡང་སློང་མཁན་བྱུང་བ་ཡིན་ན་བཏང་དགོས་ཀྱི་ཡོད་རེད། རང་གི་ལུས་ཡང་བཏང་དགོས་ཀྱི་ཡོད། སྲོག་དང་ལུས་ཡང་བཏང་དགོས་ཀྱི་ཡོད་ན། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་ལ་སློབ་པ་ལམ་གྱི་གནས་སྐབས་སུ་སྐུ་སྲོག་མང་པོ་བཏང་བའི་ལོ་རྒྱུས་སྐྱེས་རབས་ནང་ལ་གསལ་གྱི་འདུག་ཨང་། འོ་དེ་ནང་བཞིན་ལུས་དང་བཏང་དགོས་ན་ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། བདག་ཏུ་བཟུང་བའི་དངོས་པོ་གཞན་པ་བཅས་དེ་བཤད་མི་དགོས་པ་རེད། ད་སྦྱིན་པ་གཏོང་སྟངས་དེ་ག་འདྲས་ཟེར་ནས་གཏོང་དགོས་རེད་ཟེར་ན། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བའི་སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན། ལན་གྱི་ཆེད་དུ་ངས་ཕར་ཅིག་སྤྲད་པ་ཡིན་ན་ཚུར་སྤྲད་ཀྱི་རེད་བསམ་པའི་ལན་ལ་རེ་བ་བརྒྱབ་པ་ཡིན་ན་ཚེ་འདིའི་བྱ་བ་རེད། དེ་ཚོང་བརྒྱབ་པ་རེད་མ་གཏོགས་སྦྱིན་པ་ཆགས་ཀྱི་ཡོད་མ་རེད། རྣམ་སྨིན་ཟེར་ཡ་དེ་སྐྱེ་བ་ཕྱི་མ་ལ་ཚེ་འདི་ལ་སྦྱིན་པ་བཏང་པའི་དགེ་བ་ལ་བརྟེན་ནས་སྐྱེ་བ་ཕྱི་མ་ལོངས་སྤྱོད་ཆེན་པོ་ཅིག་ཡོང་ན་བསམ་པ་དེ་མ་རྩ་བཙུགས་པའི་བཟོ་འདྲ་ཅིག་རེད། དེ་སྦྱིན་པ་ཟེར་ཡ་བྱང་ཆུབ་སེམས་དཔའི་སྦྱིན་པ་དེ་ཆགས་ཀྱི་ཡོད་མ་རེད། བྱང་ཆུབ་སེམས་དཔའི་སྦྱིན་པ་དེ་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན། ལན་ལ་མི་རེ་བ། རྣམ་སྨིན་ལ་མི་རེ་བ། སྦྱིན་པ་གཏོང་ཡུལ་གྱི་གང་ཟག་དེའི་སྡུག་བསྔལ་སེལ་བ་རྐྱང་པ་ལ་དམིགས་པ། དེ་ལ་བརྟེན་པའི་དགེ་བ་དེ་ཚོ་ཡང་སེམས་ཅན་དོན་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཆེད་དུ་བསྔོས་པའམ། ཡང་དགེ་བ་དེ་ཡང་སེམས་ཅན་ལ་གཏོང་བ། འོ་དེ་འདྲས་བྱས་ནས་སྦྱིན་པ་གཏོང་བ་ཡིན་ན། དེ་ལྟ་བུ་དེ་ལ་ཡང་ནི་སྦྱིན་པ་གཏོང་བ་དེ་རྒྱལ་སྲས་ཀྱི་ལག་ལེན་གྱི་གྲངས་འགྲོ་གི་རེད་གསུངས་པ་རེད། དེ་ལྟ་བུའི་སྦྱིན་པའི་ཉམས་ལེན་དེ་ལ་རགས་པ་ཙམ་གྱི་སྒོ་ནས་དབྱེ་བ་ཕྱེ་བ་ཡིན་ན། ཆོས་ཀྱི་སྦྱིན་པ། མི་འཇིགས་པའི་སྦྱིན་པ། ཟང་ཟིང་གི་སྦྱིན་པ་ཟེར་ནས་དབྱེ་བ་གསུམ་གནང་གི་ཡོད་རེད། ཆོས་ཀྱི་སྦྱིན་པ་ཟེར་ཡ་དེ་སེམས་ཅན་ལ་ཆོས་བཤད་ནས་ཆོས་ཀྱི་གོ་དོན་རྟོགས་པར་བྱེད་བཅུག་ཡ་དེ་ཆོས་ཀྱི་སྦྱིན་པ་རེད། སྦྱིན་པ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་ཅིག་བརྩི་གི་ཡོད་རེད། མི་འཇིགས་པའི་སྦྱིན་པ་ཟེར་ཡ་དེ་སྲོག་དང་འཆི་བདག་ལ་ཉེན་ཁ་ཡོད་པ་དེ་འདྲས་དང་། དཔེར་ན་འབུ་ར་བ་དེ་འདྲས་ཆུ་ནང་ལ་ཟགས་ནས་ཤི་གྲབས་ཡོད་པ་རེད། དེ་ཚོ་ལ་ཡ་བསྐྱབས་པ། ནད་ཐུ་བོའི་གནས་པ་དེ་ཚོ་ལ་ཡ་སྨན་ལ་སོགས་པ་བྱིན་ནས་བསྐྱབས་པ། དེ་ལ་ཡ་མི་འཇིགས་པ་སྐྱོབ་པའི་སྦྱིན་པ། ཟང་ཟིང་གི་སྦྱིན་པ་ཟེར་ཡ་དེ་ད་ཅ་ལག་དངུལ་དང་ལོངས་སྤྱོད་ལ་སོགས་པ་སྤྲད་པ། དེ་འདྲས་ཀྱི་སྦྱིན་པའི་རྣམ་དབྱེ་ལ་བྱས་པ་ཡིན་ན་གསུམ་བྱས་འདུག་སེ་རེད། ད་དེའི་རྗེས་ལ་ཚུལ་ཁྲིམས་ཀྱི་ཕ་རོལ་ཕྱིན་པ་བསླབ་པ་དེ་རེད། ཚུལ་ཁྲིམས་ཀྱི་ཕ་རོལ་ཕྱིན་པ་བསླབ་པ་དེ་ལ་ཡ། འདི་ལག་ལེན་སོ་བདུན་གྱི་ནང་ལ་ཚིག་དེ་མར་འདོན་པ་ཡིན་ན། ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། གཞན་དོན་སྒྲུབ་པར་འདོད་པ་གད་མོའི་གནས། དེ་ཕྱིར་སྲིད་པའི་འདུན་པ་མེད་པ་ཡི། ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན་ཡིན། ད་ཚིག་ཁོ་རང་གོ་དོན་རགས་པ་བྱས་པ་ཡིན་ན། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཉམས་ལེན་མ་བྱས་པ་ཡིན་ན། རང་གི་དོན་ཡང་ཡོངས་སུ་རྫོགས་པར་འགྲོ་གི་མ་རེད། སྐབས་འདིར་རང་གི་དོན་ཟེར་ཡ་དེ། ཐར་པ་ཙམ་གྱི་གོ་འཕང་ལ་ཟེར་གྱི་ཡོད་རེད། ཉན་རང་འཕགས་པའི་དོན་དུ་གཉེར་བྱ་གི་རང་ཉིད་འཁོར་བ་ལས་གྲོལ་བའི་ཐར་པ་ཙམ་ཐོབ་ཡག་གི་ཆེད་དུ་ལམ་ལ་བསླབ་མཁན་ཅིག་ཡིན་ན་ཡང་། སྐྱེས་བུ་འབྲིང་གི་ལམ་ལ་བསླབ་མཁན་ཅིག་ཡིན་ན་ཡང་། ཚུལ་ཁྲིམས་ཀྱི་བསླབ་པ་ཡང་དག་པ་ཞིག་མ་བསྲུངས་པ། བསླབ་པ་གསུམ་གྱི་ནང་གི་བསླབ་པ་དང་པོ་དེ་ཚུལ་ཁྲིམས་རེད་པ། བྱས་ཙང་ཚུལ་ཁྲིམས་ཀྱི་བསླབ་པ་མ་བསྲུངས་པ་ལ་ཡ། བསླབ་པ་གཞན་པ་གཉིས་པོ་དེ་རྒྱུད་ལ་སྐྱེ་ཡག་གི་ཐབས་ལམ་ཁོ་རང་ཡོད་མ་རེད། བསླབ་པ་གཞན་པ་གཉིས་པོ་རྒྱུད་ལ་མ་སྐྱེས་པ་ཡིན་ན་རང་དོན་ཐར་པའི་གོ་འཕང་ཙམ་ཡང་མི་འགྲུབ་པ་རེད། དེ་ཡིན་ཙང་ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། གཞན་དོན་སྒྲུབ་པར་འདོད་པ་གད་མོའི་གནས། གཞན་དོན་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡོད་བསམ། དེ་འདྲའི་འདོད་པ་བྱེད་མཁན་བཅས་དེ་གད་མོ་ཤོར་ཡག་གི་གནས་ཙམ་ཅིག་རེད། དེ་འདྲས་སོང་བ་ཡིན་ཙང་། སྲིད་པའི་འདུན་པ་མེད་པ་ཡི། སྲིད་པའི་འདུན་པ་ཟེར་ཡ་དེ། སྐྱེ་བ་ཕྱི་མ་མངོན་མཐོ་ལ་སྐྱེ་ཡག་གི་འདུན་པ་མེད་པ། སྤྱིར་བཏང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སོགས་པ་མང་ཆེ་བ་ཅིག་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པའི་སྐབས་སུ་ཉམས་སུ་ལེན་དུས་སྐབས་ལ་མངོན་མཐོའི་གོ་འཕང་སྒྲུབ་བྱེད་ཀྱི་ཆེད་དུ། ཚུལ་ཁྲིམས་སྲུང་མ་མང་པོ་ཡོད་རེད། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་པ་ནང་བཞིན། བྱས་ཙང་འདི་ཡིས་བྱང་ཆུབ་སེམས་དཔའི་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་གྱི་ནང་འདོད་ཡག་གི་ཚུལ་ཁྲིམས་ཀྱི་ཉམས་ལེན་དེ་ག་འདྲ་ཅིག་དགོས་རེད་ཟེར་ན། སྲིད་པའི་འདུན་པ་མེད་པ་ཅིག་དགོས་རེད། སྐྱེ་བ་ཕྱི་མ་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡག་གི་འདུན་པ་མེད་པ་ཅིག་དགོས་རེད། དེ་ལྟ་བུའི་འདུན་པ་མེད་པ་བྱས་ནས། སངས་རྒྱས་ཀྱི་གོ་འཕང་། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སངས་རྒྱས་ཀྱི་གོ་འཕང་ཉག་གཅིག་ཐོབ་པའི་ཆེད་དུ། ཨ་ནི་ཚུལ་ཁྲིམས་སྲུང་བ་དེ་རྒྱལ་སྲས་ཀྱི་ལག་ལེན་ཡིན་གསུངས་པ་རེད། ཚུལ་ཁྲིམས་ཀྱི་ངོ་བོ་ག་འདྲས་ཅིག་རེད་བཞག་གི་རེད་བྱས་པ་ཡིན་ན། གཞན་གནོད་གཞི་དང་བཅས་པ་ལས་ཡིད་ཕྱིར་ལོག་པའི་སྤོང་བའི་སེམས་པ། སྲུང་བའི་སེམས་པའམ་སྤོང་བའི་སེམས་པ། ད་མང་ཆེ་བ་ཅིག་ཚུལ་ཁྲིམས་གཟུགས་ཅན་ལ་འདོད་མཁན་དང་ཚུལ་ཁྲིམས་སེམས་པ་ལ་འདོད་མཁན་སྣ་ཚོགས་ཡོད་རེད། ད་ང་ཚོས་རྙོག་དྲ་དེ་མ་དགོས་པ་བྱས། སྲུང་བའི་སེམས་པ་དེ་ཚུལ་ཁྲིམས་ཀྱི་ངོ་བོ་དེ་རེད། ད་ཚུལ་ཁྲིམས་ལ་ཡང་དབྱེ་བ་ཕྱེ་བ་ཡིན་ན་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་དུས་སྐབས་ལ་ཚུལ་ཁྲིམས་ཀྱི་འགལ་ཟླ་དེ་ཚོ། སྡིག་པ་ལ་སོགས་པ་ཚོ་སྲུང་ཡག་དེ་བྱས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། དགེ་བ་སྒྲུབ་ཡག་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། སེམས་ཅན་ལ་ཕན་པར་བྱེད་ཡག་འོ་དེ་གསུམ་ཚུལ་ཁྲིམས་ཀྱི་ནང་གསེས་ཀྱི་དབྱེ་བ་དེ། དེ་གསུམ་དེ་རེད། ཚིག་ཉུང་ཉུང་དོན་རྡོག་པོ་ཞེ་དྲག་རེད། དཔེར་ན་ཆ་བཞག་ན་སྦྱིན་པའི་ཕར་ཕྱིན་བཤད་པའི་སྐབས་ལ་ཡ། ལན་དང་རྣམ་སྨིན་ལ་རེ་བའི་སྦྱིན་པ་དེ། བྱང་ཆུབ་སེམས་དཔའི་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་མ་ཡིན་པ། ཚུལ་ཁྲིམས་ཕར་ཕྱིན་བཤད་པའི་སྐབས་ལ་ཡ། མངོན་མཐོའི་གོ་འཕང་ལ་རེ་བ་བྱས་ནས་ཚུལ་ཁྲིམས་སྲུང་བ་དེ། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཕར་ཕྱིན་གྱི་ཉམས་ལེན་མ་ཡིན་པ། ཨོ། ཁོ་རེ་རེ་རེ་ཐོག་ལ་ཡ། དགག་བྱ་བཅད་སྟངས་དེ་གསལ་པོ་ཞེ་པོ་ཅིག་འདུག་ཨ། བཟོད་པའི་ཕར་ཕྱིན་གྱི་ཉམས་ལེན་དེ་རེད། བཟོད་པའི་ཕར་ཕྱིན་གྱི་ཉམས་ལེན་ལ་ཡ། དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡི། བཟོད་པ་སྒོམ་པ་རྒྱལ་སྲས་ལག་ལེན་ཡིན། རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་ཡ། དགོས་ཡ་དེ་ག་རེ་རེད། ག་རེ་འདོད་ཀྱི་ཡོད་རེད་ཟེར་ན། བསོད་ནམས་ཀྱི་ཚོགས་ཀྱི་ལོངས་སྤྱོད། དགེ་བའི་ལོངས་སྤྱོད། བསོད་ནམས་ཀྱི་ཚོགས་དེ་ལོངས་སྤྱོད་ཀྱི་གཟུགས་སུ་བཀོད་ནས། བསོད་ནམས་ཀྱི་ཚོགས་ཀྱི་ལོངས་སྤྱོད་རྒྱ་ཆེན་པོ་འདོད་པ་བྱེད་ཀྱི་ཡོད་རེད། བསོད་ནམས་ཀྱི་ཚོགས་ཀྱི་ལོངས་སྤྱོད་རྒྱ་ཆེན་པོ་འདོད་པ་བྱེད་མཁན་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་ཡ། རང་ལ་གནོད་པ་བྱེད་མཁན་གྱི་དགྲ་དང་བགེགས་ལ་སོགས་པ་བཅས་དེ་རིན་པོ་ཆེའི་གཏེར་དང་མཚུངས་པ་རེད། དགེ་བའི་ལོངས་སྤྱོད་མང་པོ་སྒྲུབ་ཡག་ལ་ཡ། ལས་སླ་པོ་ཞིག་ནས་སྒྲུབ་ཐུབ་ཡག་གི་རིན་པོ་ཆེའི་གཏེར་དང་མཚུངས་པ་རེད། དེ་འདྲ་སོང་བ་ཡིན་ཙང་། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡི། གྲོགས་པོ་དང་དགྲ་དང་བར་མ་ལ་སོགས་པ་ག་འདྲ་ཅིག་ཡིན་པ་ཡིན་ནའི། རང་ལ་གནོད་པ་བྱེད་མཁན་ཅིག་ཡིན་ན་ཡིན་འདྲ་འདུག་དཀའ་ངལ་ཅིག་ཡིན་པ་འདྲ་ན་ཚང་མ་ལོག་ལ་ཡ། དོ་སྣང་མེད་པ་བྱས་ནས། སུ་གང་ལ་ཡང་ཞེ་འགྲས་མེད་པའི་ཐོག་ནས་བཟོད་པ་སྒོམ་པ་དེ་རྒྱལ་སྲས་ཀྱི་ལག་ལེན་ཡིན་གསུངས་པ་རེད། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས་ཟེར་ཡ་དེ་ཁ་སང་བློ་སྦྱོང་ཚིགས་བཅད་མ་ནང་ལ་གསུངས་པ་དང་། ཨ་ནི་ཁ་སང་དེ་ནང་ལ་ཡ། བློ་སྦྱོང་གི་བསླབ་བྱ་བསླབ་པའི་ཚུལ་དེ་ནང་ལ་ཡང་ཡང་གནོད་བྱེད་ལ་ཡ་དགེ་བའི་བཤེས་གཉེན་ལ་བལྟ་དགོས་ཡ་གསུངས་པའི་རྒྱུ་མཚན་ད་དེ་རེད། གནོད་བྱེད་མེད་པ་ཡིན་ན་བཟོད་པ་སྒོམ་པའི་ཡུལ་མེད་པ་རེད། རང་ལ་གནོད་པ་བྱེད་མཁན་དང་རང་ལ་ཡ་གཅིག་གིས་བརྙས་བཅོས་བྱེད་མཁན་ཅིག་མེད་པ་ཡིན་ན། ཨ་ནི་བཟོད་པ་སྒོམ་པའི་ཡུལ་མེད་པ་རེད། བཟོད་པ་སྒོམ་པའི་ཡུལ་མ་བྱུང་བ་ཡིན་ན་བཟོད་པའི་བློ་སྦྱང་ཡ་དེ་མོས་པ་ཡིད་བྱེད་ཙམ་བྱས་ནས་སྦྱང་ཡ་ཙམ་ཅིག་མ་གཏོགས་དངོས་སུ་ལག་ལེན་ལ་བསྟར་ནས། གནོད་བྱེད་ཡོང་བའི་སྐབས་ལ་ཡ་བཟོད་པ་སྒོམ་པ་ནང་བཞིན་བཟོད་པའི་ཉམས་ལེན་ཡང་དག་པ་ཅིག་ཡོང་ཐུབ་ཡ་ཁག་པོ་རེད། འོ་དེ་འདྲ་ཡིན་ཙང་བཟོད་པ་སྒོམ་པའི་ཡུལ་དུ་གྱུར་པའི་རང་ལ་གནོད་བྱེད་དེ་བྱས་ཏེ་རིན་པོ་ཆེའི་གཏེར་དང་མཚུངས་པའམ་དགེ་བའི་བཤེས་གཉེན་དང་མཚུངས་པ་རྩ་ཆེན་པོ་བརྩི་དགོས་ཡ་གི་རྒྱུ་མཚན་འདུག་ཟིན་པ་རེད། ད་བཟོད་པ་ལ་ཡ་ནང་གསེས་ཀྱི་དབྱེ་བ་ཕྱེ་བ་ཡིན་ན། གནོད་བྱེད་ལ་ཇི་མི་སྙམ་པ་དང་སྡུག་བསྔལ་དང་དུ་ལེན་པ་དང་ཆོས་ལ་ངེས་པར་སེམས་པ་ཟེར་ནས་དབྱེ་བ་གསུམ་གཅིག་རེད། གང་ལྟར་བཟོད་པའི་ངོ་བོ་རབ་ཅིག་ལ་ཆ་བཞག་པ་ཡིན་ན། གནོད་པ་དང་སྡུག་བསྔལ་དང་། རྟོགས་དཀའ་བའི་ཆོས་ཀྱི་གནས་ལུགས་ག་འདྲས་བྱུང་པ་ཡིན་ནའི་དེ་ཚོ་ལ་ཡ་འཇིགས་སྣང་དང་། ལན་དུ་དེ་དང་མཚུངས་པ་བྱས་ནས་གནོད་པ་མི་བྱེད་པ་བྱས་ནས་བཟོད་པ། བཟོད་པ་ཟེར་དུས་སྐབས་ལ། རང་གི་བློས་དང་དུ་བླང་ཐུབ་པ། འོ་དེ་འདྲ་ཅིག་ལབ་དགོས་རེད། ད་དེའི་རྗེས་ལ་བརྩོན་འགྲུས་ཀྱི་ཉམས་ལེན་དེ་རེད། བརྩོན་འགྲུས་ཕ་རོལ་ཕྱིན་པའི་ཉམས་ལེན། རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཡང་། མགོ་ལ་མེ་ཤོར་མདོག་ལྟར་བརྩོན་མཐོང་ན། འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་ཀྱི། བརྩོན་འགྲུས་རྩོམ་པ་རྒྱལ་སྲས་ལག་ལེན་ཡིན། ད་དཔེ་བཞག་ས་དེ་རང་གི་དོན་འབའ་ཞིག་སྒྲུབ་མཁན་གྱི་ཉན་ཐོས་དང་རང་རྒྱལ། ཉན་ཐོས་དང་རང་རྒྱལ་སློབ་པ་བྱས་ཏེ་ཉན་ཐོས་དང་རང་རྒྱལ་གྱི་གོ་འཕང་ཐོབ་པའི་ཆེད་དུ། བརྩོན་འགྲུས་ཞེ་པོ་ཅིག་བརྩམ་གྱི་ཡོད་པ་དེ་མཐོང་གི་འདུག་ག་མགོ་ལ་མེ་ཤོར་བ་འདོགས་པ་ལྟ་བུ། མགོ་ལ་མེ་ཤོར་བ་ཡིན་ན་ལམ་སང་དེ་བསད་ཡག་གི་དོན་དག་ལ་འབད་རྩོལ་ཤུགས་ཆེན་པོ་མ་བྱས་རང་བྱས་རེད་བ། བྱས་ཙང་དེ་ནང་བཞིན་གྱི་འབད་རྩོལ་བྱས་པ་མཐོང་གི་ཡོད་ན། སེམས་ཅན་ཐམས་ཅད་ཀྱི་དོན་དུ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡོན་ཏན་ཐམས་ཅད་ཀྱི་འབྱུང་གནས་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཆེད་དུ་ཨ་ནི་བརྩོན་འགྲུས་མི་རྩོམ་པའི་ཐབས་ཡོད་མ་རེད། རང་དོན་ ཉན་རང་ཉན་ཐོས་དང་རང་སངས་རྒྱས་ཀྱི་གོ་འཕང་ཙམ་ལ་དེ་ག་ཚོད་བརྩོན་འགྲུས་རྩོམ་པ་མཐོང་གི་ཡོད་ན། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ནི་དེ་ལས་བརྒྱ་འགྱུར་སྟོང་འགྱུར་གྱིས་ལྷག་པའི་བརྩོན་འགྲུས་རྩོམ་དགོས་པ་དེ་བཤད་མ་དགོས་པ་རེད། དེ་ལྟ་བུའི་བརྩོན་འགྲུས་རྩོམ་པ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་ལག་ལེན་ཡིན་གསུངས་པ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་སྐབས་ལ། སྤྱིར་བཏང་ཕ་རོལ་ཕྱིན་པ་དྲུག་ག་ལོག་གི་ཉམས་ལེན་གལ་ཆེན་པོ་ཡིན་པ་བཤད་མ་དགོས་པ་རེད་དེ། དེའི་ནང་ནས་ཀྱང་ཕར་ཕྱིན་གཞན་པ་ཚང་མའི་ཉམས་ལེན་དེ་ཚད་ལྡན་པ་ཅིག་ཡོང་དང་མ་ཡོང་དེ་བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་ལ་རག་ལས་པ་རེད། དེ་ཡིན་ཙང་བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་ཞེ་དྲག་གལ་ཆེན་པོ་རེད། བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་ཡང་དག་པ་ཅིག་མེད་པ་ཡིན་ན། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་རེད་ཟེར་ལབ་དུས་སྐབས་ལ་སུ་ཡིན་ན་ཡང་ཞུམ་པ་སྐྱེ་ཡག་གི་གནས་སྟངས་ཅིག་ཡོད་རེད། ད་བསྐལ་པ་གྲངས་མེད་གསུམ་ཟེར་ཨ་ཕ་ད་ད་རབ་རྒྱུན་རིང་པོ་ག་འདྲས་ཟེར་ཨ་ནི་དེ་ཚོགས་བསགས་པའི་སྐབས་ལ་མགོ་དང་རྐང་ལག་སྦྱིན་པ་བཏང་བ་ལ་སོགས་པ་བྱ་དཀའ་བའི་སྤྱོད་པ་མང་ཞེ་པོ་སྤྱད་དགོས་ཡ་དང་དུས་ཚོད་དེ་ཧ་ཅང་རིང་པོ་ཡིན་ཙང་དེ་ཙམ་གྱི་དུས་ཚོད་རིང་པོ་ལ་ཡ། སངས་རྒྱས་ཀྱི་གོ་འཕང་སྒྲུབ་ནུས་ས་མ་རེད་སྙམ་པའི་ཞུམ་པ་སྐྱེ་ཡ་དེ་ཉེན་ཁ་ཡོད་པ་ཡིན་ཙང་དེ་འདྲ་བའི་ཞུམ་པ་དེ་ཟློག་པའི་ཐབས་ལ་ཡ་ག་དུས་ཡིན་ན་ཡང་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེས་གྲོགས་བྱས་ནས་ཕ་རོལ་ཏུ་ཕྱིན་པ་གཞན་པའི་ཉམས་ལེན་ལ་ཨ་ནི་དེ་ནུས་པ་ཐོན་ཐུབ་ཡ་དེ་ཡོང་གི་རེད། བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་གྱི་འགལ་ཟླ་དེ་ག་རེ་རེད་ཟེར་ན། ལེ་ལོ་རེད། ལེ་ལོ་ལ་ཡང་རྣམ་པ་གསུམ་ཡོད་རེད། ལེ་ལོ་རྣམ་པ་གསུམ་པོ་དེ་སྤང་མ་ཐུབ་པ་ཡིན་ན། བྱང་ཆུབ་སེམས་དཔའ་བརྩོན་འགྲུས་ཕར་ཕྱིན་ཉམས་ལེན་བྱེད་མཁན་ཕར་བཞག་ནས། ང་རང་ཚོ་སྐྱེ་བོ་ཕལ་པ་དེ་ཚོས་རང་རང་གི་མངོན་འདོད་སྒྲུབ་པ་ལ་ཡ། འགལ་རྐྱེན་ཆེ་ཤོས་གཅིག་ག་རེ་ཆགས་ཡོད་རེད་ཟེར་ན། ལེ་ལོ་གསུམ་པོ་དེ་ཆགས་ཡོད་རེད། ལེ་ལོ་གསུམ་པོ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ཙམ་དུ་མ་ཟད་པའི་ང་རང་ཚོ་མི་ཕལ་པ། ཆོས་ལ་དད་པ་མེད་མཁན་གྱི་ཆོས་མི་བྱེད་མཁན་ཅིག་ལ་ཆ་བཞག་པ་ཡིན་ནའི། སོ་སོའི་མི་ཚེ་མདུན་ལམ་ཡག་པོ་ཅིག་ཡོང་ཡག་ལ་ཡ་ལེ་ལོ་གསུམ་པོ་དེ་སྤང་མ་ཐུབ་པ་ཡིན་ན་དཀའ་ལས་ཁག་པོ་ཞེ་དྲག་རེད། ད་ལེ་ལོ་གསུམ་ག་འདྲས་ཅིག་ཡོད་རེད་ཟེར་ན། ཕྱི་བཤོལ་གྱི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ། བདག་ཉིད་ལ་བརྙས་པའི་ལེ་ལོ། སྒྱིད་ལུག་པའམ་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་དེ་ཡོངས་གྲགས་གསུམ་པོ་དེ་རེད། དཀར་པོའི་ཆོས་རྣམས་མ་ཐོབ་ཐོབ་པ་དང་། ཐོབ་ནས་གོང་དང་གོང་དུ་འཕེལ་བ་ལ། ཉམས་པར་བྱེད་པའི་ལེ་ལོ་རྣམ་པ་གསུམ། འོ། ལེ་ལོ་རྣམ་པ་གསུམ་གསུང་ཡ་དེ་རེད། ཀུན་ནས་སྤངས་ཏེ་བརྩོན་འགྲུས་རྩོམ་པར་ཤོག་གསུང་གི་འདུག་ཨང་། བྱས་ཙང་། དེ་འདྲ་བའི་ལེ་ལོ་རྣམ་པ་གསུམ་པོ་དེ་ངོས་ཟིན་པར་བྱ་ཡ་དང་སྤོང་ཡ་དེ། ཆོས་ཀྱི་སྐད་ཆ་མེད་མཁན་ཅིག་ཡིན་པ་ཡིན་ནའི། སློབ་ཕྲུག་ཅིག་ཡིན་ནའི་འདྲ་འདུག་ལས་ཀ་ཚེ་འདི་སྣང་གི་ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་ནའི་འདྲ་འདུག་དེ་ལས་དོན་མི་འགྲུབ་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་ལེ་ལོ་ལ་བརྟེན་ནས་ཡོང་གི་རེད། ལེ་ལོ་དང་པོ་ཕྱི་བཤོལ་གྱི་ལེ་ལོ་ཟེར་ཡ་དེ། ད་ལྟ་དུས་ཚོད་ཡོད་རེད། སང་ཉིན་བྱས་ན་འགྲིག་གི་རེད། དགོང་དག་བྱས་ན་འགྲིག་གི་རེད། གནངས་ཉིན་ཀ་བྱས་ན་འགྲིག་གི་རེད་ཟེར་འདུག་ཟེར་ནས་ཕར་འབུད་རྒྱག་བཏང་ནས་བཞག་བཞག་ཡ་དེ་ལ་ཕྱི་བཤོལ་གྱི་ལེ་ལོ་ཟེར་གི་རེད། དེ་ང་ཚོ་ཚང་མ་ལོག་ལ་ཡོད་རེད། དེའི་དབང་གིས་ཨ་ནི་གོང་ཐང་གི་གསུང་ཡ་དེ་རང་ཆོས་བྱེད་ཀྱི་སང་ཉིན་མ་སླེབས་གོང་འཆི་དུས་ཀྱི་དེ་རིང་སླེབས་ཉེན་ཡོད། ཆོས་བྱེད་ཡ་གི་སང་ཉིན་སང་ཉིན་སང་ཉིན་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན་དེའི་སང་ཉིན་དེ་མ་སླེབས་གོང་ནས་ཡ། ད་ད་རིང་ཤི་རན་པ་རེད་ཟེར་ཡ་གི་དེ་རིང་དེ་སླེབས་ཡ་གི་ཉེན་ཁ་ཡོད་རེད། ད་ནང་བཞིན་ལོ་ཟླ་བ་འདི་ལ་འདི་སྣང་གི་ལས་བྱ་བྱེད་ཚགས་སུ་ཚུད་བྱས་ནས་སླར་གཙང་མའི་ཆོས་ཤིག་བྱེད་སྙམ་པ་འདི་ཐམས་ཅད་བསླུ་བའི་ཕུང་ཁྲིག་ཡིན་གསུངས་པ་ནང་བཞིན། ད་སྔོན་ལ་འདི་བྱས་བྱས་བྱས་ཚར་དུས་ག་ལ་རྗེས་མ་ཅིག་བྱེད་ཀྱི་ཡིན་ཟེར་ནས་མར་བང་བསྒྲིགས་བསྡད་ཡ་དེ་ཡོང་ཡ་རྩ་ནས་མེད་པ་ཅིག་རེད། བྱས་ཙང་ཕྱི་བཤོལ་གྱི་ལེ་ལོ་ཟེར་ཡ་དེ་ང་ཚོ་ག་དུས་ཡིན་ནའི་སློབ་སྦྱོང་བྱེད་མཁན་ཅིག་ཡིན་ནའི་འདྲ་འདུག་ད་ག་ཚོད་ཅིག་ཚོང་རྒྱག་མཁན་དང་། འཇིག་རྟེན་ཕལ་པའི་ལས་ཀ་བྱེད་མཁན་ཅིག་ཡིན་ནའི་འདྲ་འདུག་ཕྱི་བཤོལ་བྱས་པ་ཡིན་ན་གྱོང་ཆེན་པོ་ཞེ་དྲག་ཡོད་རེད། ད་གཉིས་པ་དེ་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ཡ་དེ་རེད། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ཡ་དེ་བྱ་བ་བཟང་པོ་ལ་མ་སྤྲོ་བ་བྱས་ནས་བྱ་བ་ངན་པ་ལ་ལྟད་མོ་ལྟ་ཡ་དང་། གློག་བརྙན་ལྟ་ཡ་དང་གཟུགས་མཐོང་རླུང་འཕྲིན་ལྟ་ཡ་དང་གཞས་ཉན་ཡ་དང་། འོ་དེ་འདྲས་ཀྱི་བཟོ་འདྲ་བྱ་བ་ངན་པ་ཤ་སྟག་ལ་ཞེན་ནས་ཨ་ནི་བྱ་བ་བཟང་པོ་དེ་འདྲ་བྱེད་མ་ཐུབ་པ། ལྷག་པར་དུ་སློབ་ཕྲུག་དེ་ཚོ་ནང་ལ་ཡ། སློབ་སྦྱོང་བྱེད་ཡག་གི་ནང་སྦྱོང་བྱེད་ཡག་གི་དུས་ཚོད་དང་རྩེད་མོ་རྩེ་ཡག་གི་དུས་ཚོད་གཉིས་པོ་དེ་ཨ་ནི་གཅིག་གིས་གཅིག་ལ་ཡང་འགལ་ཟླ་ཆགས་ནས། ད་རྩེད་མོ་རྩེ་ཡག་ལ་ཞེན་པ་དེ་བྱ་བ་ངན་པ་ལ་ཞེན་པ་ཅིག་རེད་པ། ལྟད་མོ་ལྟ་ཡག་རྩེད་མོ་རྩེ་ཡག་ད་སློབ་སྦྱོང་བྱེད་ཡག་དེ་བྱ་བ་བཟང་པོ་ཅིག་རེད་པ། བྱས་ཙང་བྱ་བ་ངན་ཞེན་གྱི་ལེ་ལོས་བར་ཆད་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་རེད། ད་དེ་ལས་ཀྱང་ད་དུང་ཚབས་ཆེ་བ་ཅིག་བདག་ཉིད་ལ་བརྙས་པའི་ལེ་ལོའམ་སྒྱིད་ལུག་གི་ལེ་ལོ་ཟེར་ཡ་དེ་རེད། ངས་ད་ཡོང་གི་མ་རེད་བསམ། སོ་སོ་སོའི་ཚོད་དཔག་རེ་བྱས་ནས་ཨ་ཕ་ད་དེ་འདྲས་འདི་ལྟར་ངས་ཡོང་གི་མ་རེད་བསམ་པ་རེད། བྱས་ཙང་དེ་ད་རེས་སང་ཉིན་སྤྱིར་བཏང་ཕལ་པའི་སྐད་ཆ་བཤད་སྟངས་བྱས་པ་ཡིན་ན། སོ་སོ་སོའི་གདེང་ཚོད་དང་སོ་སོ་སོ་ལ་ཡིད་ཆེས་ཟེར་ཡ་འདུག་ཨང་། self confidence ལབ་དགོས་ཡ་དེ་རེད་བ། བྱས་ཙང་སོ་སོ་ལ་ཡིད་ཆེས་མེད་ད་འདི་ངས་ཡོང་གི་མ་རེད་བསམ་དྲན་པ་དེ་ལེ་ལོ་ཐམས་ཅད་ཀྱི་ནང་ནས་ད་ཚབས་ཆེ་བ་རབ་ཅིག་རེད། བྱས་ཙང་དེ་གསུམ་པོ་ལེ་ལོ་དེ་གསུམ་པོ་དེ་ག་རེ་སྤང་ཐུབ་ཀྱི་རེད་ཟེར་ན། བྱ་བ་ལ་སྤྲོ་བའི་སྤྲོ་ཤུགས་ཀྱི་བརྩོན་འགྲུས་ཀྱིས་སྤང་ཐུབ་ཀྱི་ཡོད་རེད། བྱས་ཙང་བརྩོན་འགྲུས་དེ་ལ་ཡ་ནི་གོ་ཆའི་བརྩོན་འགྲུས་ཟེར་ནས། བརྩོན་འགྲུས་ཀྱི་དབྱེ་བ་གསུམ་གྱི་ནང་ནས་གོ་ཆའི་བརྩོན་འགྲུས་ཐོག་མ་གསུང་དགོས་ཡ་དེ་གོ་ཆ་ཟེར་ཡ་དེ། རང་གི་ལུས་ལ་གོ་ཆ་བགོ་བ་ནང་བཞིན། སེམས་ཅན་རེ་རེར་ཕྱིར་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོར་གནས་གྱུར་ཀྱང་། སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་བརྩོན་པས། མི་རེ་རེའི་དོན་དག་ལ་བསྐལ་པ་གྲངས་མེད་པ་དཀའ་ལས་རྒྱག་དགོས་བྱུང་ན་ཡང་ངས་དཀའ་ལས་བརྒྱབ་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་ཀྱི་ཡིན་བསམ་པའི་ཆོད་སེམས་དེ། བསམ་བློའི་ནང་ལོགས་ལ་ཡ། བློ་ཐག་བཅད་པའི་ཆོད་སེམས་ཀྱི་དམ་བཅའ་བརྟན་པོ། རང་གིས་རང་ལ་ཡ་ཐུབ་ཀྱི་རེད་བསམ་པའི་ཡིད་ཆེས་བྱས། འོ་དེ་འདྲ་ཅིག་ཐོག་འགྲོ་བ་དེ་བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་བྱེད་སྟངས། ཆོས་ཀྱི་ཕྱོགས་ནས་བྱས་པ་ཡིན་ནའི་འདྲ་འདུག་ད་ག་སེ་འཇིག་རྟེན་ཕལ་པའི་ལས་ཀའི་ཐོག་ལ་བྱས་པ་ཡིན་ནའི་འདྲ་འདུག་གང་ལྟར་ལེ་ལོ་དེ་ང་ཚོས་དགྲ་ཟླ་ར་དགྲ་ཟེར་བ་རེད། ད་ང་ཚོ་ལ་གནོད་པ་བྱེད་མཁན་གཙོ་བོ་ཆགས་བསྡད་ཡོད་རེད། བརྩོན་འགྲུས་ཀྱི་དབྱེ་བ་ནི་གཅིག་པ་རེད། གོ་ཆའི་བརྩོན་འགྲུས། དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས། སེམས་ཅན་དོན་གྱི་བརྩོན་འགྲུས་ཟེར་བརྩོན་འགྲུས་ནི་དབྱེ་བ་གསུམ་ཕྱེ་བ་རེད། ད་དེའི་རྗེས་ལ་ཡ་བསམ་གཏན་གྱི་ཕ་རོལ་ཕྱིན་པའི་ཉམས་ལེན་དེ་རེད། བསམ་གཏན་གྱི་ཕ་རོལ་ཕྱིན་པའི་ཉམས་ལེན་གྱི་ད་འདི་ལག་ལེན་སོ་བདུན་གྱི་ནང་ལ་ཤོ་ལོ་ཀ་དེ། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། གཟུགས་མེད་བཞི་ལས་ཡང་དག་འདས་པ་ཡི། བསམ་གཏན་སྒོམ་པ་རྒྱལ་སྲས་ལག་ལེན་ཡིན་གསུངས་བྱས་འདུག་སེ་རེད། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཡ། ཉོན་མོངས་བག་ཆགས་བཅས་པ། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་ཆ་ལོ་བཅོམ་དགོས་ཀྱི་ཡོད་རེད། དེ་བཅོམ་པར་བྱེད་པ་ལ་ཡ། ལྷག་མཐོང་གི་ཤེས་རབ་ཚད་ལྡན་པ་ཅིག་དགོས་པ་རེད། ལྷག་མཐོང་གི་ཤེས་རབ་ཚད་ལྡན་པ་ཅིག་ཡོང་བ་ལ་ཡ། དེའི་སྔོན་ལ་ཞི་གནས་འགྲོ་དགོས་པ་རེད། ཞི་གནས་མེད་པ་ལ་ཡ་ཨ་ནི་ལྷག་མཐོང་སྐྱེ་ཡ་ཡོད་མ་རེད། ལྷག་མཐོང་སྐྱེ་བའི་སྔོན་འགྲོའི་ཆ་རྐྱེན་ཡོད་ན་མེད་ན་དེ་ཞི་གནས་མཚན་ཉིད་པ་དེ་རེད། ཨོ། ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པར་བྱེད་པ་ལ་ལྷག་མཐོང་སྐྱེ་དགོས་པ་རེད། དེའི་དོན་དག་ལ་ཞི་གནས་དགོས་ཀྱི་ཡོད་རེད། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། གཟུགས་མེད་བཞི་ལས་འདས་པའི། གཟུགས་མེད་བཞི་ལས་ཡང་དག་འདས་པ་ཡི། ད་ཞི་གནས་དེ་ལ་ཡང་། བསམ་གཏན་གྱི་ཞི་གནས། བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ། གཟུགས་ཀྱི་ཞི་གནས་ཟེར་གྱི་རེད། དེ་འདྲས་ཀྱི་རིམ་པ་བཞི་དང་། ཨ་ནི་གཟུགས་མེད་དང་པོ་གཉིས་པ་གསུམ་པ་བཞི་པ། བཅས་གཟུགས་མེད་ཀྱི་བསམ་གཏན་དེ་བཅས་ཏེ། ཞི་གནས་དེ་བཅས་ཏེ། འཇིག་རྟེན་ལས་འདས་པའི་ལམ་གྱི་སེམས་རྟེན་བྱེད་ཡ་ལ་ཡ་ཕན་ཐོགས་ཞེ་དྲག་ཡོད་མ་རེད། གལ་སྲིད་འཇིག་རྟེན་ལས་འདས་པའི་ལམ་ཞིག་སྐྱེ་དགོས་ཀྱི་ཡོད་པ་ཡིན་ན། དཔེར་ན་སྲིད་རྩེའི་འཕགས་པ་ལྟ་བུ་ཡིན་པ་ཡིན་ན། འོག་མ་གཅིག་གིས་གཟུགས་མེད་འོག་མ་གཅིག་གི་བསམ་གཏན་ལ་བརྟེན་ནས་མ་གཏོགས། དཔེར་ན་སྲིད་རྩེའི་བསམ་གཏན་ལྟ་བུ་དགྲ་བཅོམ་པའི་ལམ་ཐོབ་ཡག་གི་དགྲ་བཅོམ་པའི་གོ་འཕང་ཐོབ་ཡག་གི་སེམས་རྟེན་ལ་མི་རུང་བ་རེད། སྲིད་རྩེ་འཕགས་པས་ཅི་ཡང་མེད། མངོན་སུམ་བྱས་ནས་ཟག་པ་ཟད་གསུངས་པ་ནང་བཞིན། འདི་གཟུགས་མེད་བཞི་ལས་ཡང་དག་འདས་པ་ཡི། གཟུགས་མེད་བཞི་ཆ་ལོ། འཇིག་རྟེན་ལས་འདས་པའི་ལམ་གྱི་སེམས་རྟེན་ལ་མི་རུང་བ་ཡིན་ཙང་དེ་ཕར་ཕུད་ནས། གཟུགས་ཀྱི་བསམ་གཏན་གང་ཡང་རུང་བ་ལ་ཡང་ཉམས་ལེན་བྱེད་པ་དེ་བསམ་གཏན་སྒོམ་པ་དེ་རྒྱལ་སྲས་ཀྱི་ལག་ལེན་ཡིན་ཟེར་དུ་གསུངས་པ་རེད། ཡོངས་གྲགས་ཀྱི་ཉེས་པ་ལྔ་སྤོང་འདུ་བྱེད་བཅས། བརྟེན་པའི་རྒྱུ་ལས་བྱུང་བ་ཡོད་བྱུང་བའོ་གསུངས་པ་ནང་བཞིན་འདུག་ཟེར་ནས་སྒྲུབ་ཚུལ་དེ་ཕྱི་ནང་ཐུན་མོང་བ་རེད། ཞི་གནས་ཐོབ་པའི་གང་ཟག་ཕྱི་ནང་ཐུན་མོང་བ་མང་པོ་ཡོད་རེད། གཟུགས་དང་གཟུགས་མེད་ཀྱི་ཞི་གནས་བཅས་དེ་ཕྱི་རོལ་པས་སྒྲུབ་ཀྱི་ཡོད་རེད། ཡིན་ན་ཡང་། ལྷག་མཐོང་མཚན་ཉིད་པ་དེ། སྟོང་ཉིད་ལ་དམིགས་པའི་ལྷག་མཐོང་མཚན་ཉིད་པ་དེ། ད་སྤྱི་བཏང་ཞི་རགས་ཙམ་དུ་ལྟ་བའི་ལྷག་མཐོང་ཅིག་དེ་གཞན་པ་ལས་ཡོད་རེད་དེ། སྟོང་ཉིད་ལ་དམིགས་པའི་ལྷག་མཐོང་མཚན་ཉིད་པ་དེ་ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། དེ་འདྲས་སོང་བ་ཡིན་ཙང་། བསམ་གཏན་གྱི་སས་བསྡུས་ཀྱི་བསམ་གཏན་དེ། བསམ་གཏན་གྱི་སས་བསྡུས་ཀྱི་བསམ་གཏན་གྱི་ཉམས་ལེན་དེ། གཟུགས་ཀྱི་སས་བསྡུས་ཀྱི་བསམ་གཏན་གྱི་ཉམས་ལེན་དེ་བྱང་ཆུབ་སེམས་དཔའ་རྣམས་ལ་མེད་དུ་མི་རུང་བ་ཅིག་བརྩི་གི་ཡོད་རེད། དེ་གི་དབྱེ་བ་ལ་བྱས་པ་ཡིན་ན། བྱེད་ལས་ཀྱི་ཆ་ནས་ཕལ་ཆེར་ཕྱེ་བ་རབ་ཅིག་རེད། ལུས་སེམས་བདེ་བར་གནས་བྱེད་ཀྱི་བསམ་གཏན། ཡོན་ཏན་མངོན་པར་སྒྲུབ་པའི་བསམ་གཏན། སེམས་ཅན་དོན་བྱེད་ཀྱི་བསམ་གཏན་ཟེར་ནས། ད་དེ་ཚོ་ཞེ་དྲག་ཁྱད་པར་ཆེན་པོ་གང་ཡང་ཡོད་མ་རེད། སྤྱི་བཏང་བསམ་གཏན་ལ་དབྱེ་བ་རབ་བྱས་ན་གསུམ་ལ་ཕྱེ་བ་རེད། ལུས་སེམས་བདེ་བར་གནས་བྱེད་ཀྱི་བསམ་གཏན་ཟེར་ཡ་དེ། གཟུགས་ཀྱི་སེམས་དང་པོ་ཐོབ་པའི་སྐབས་ལ་ཡ་ཉེར་བསྡོགས་མི་ལྕོགས་མེད་ཟེར་ཡ་དེ་ཐོབ་པའི་སྐབས་ལ་ཡ་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཟེར་ཡ་དེ་འགྲིག་གི་ཡོད་རེད། དེ་ལ་བརྟེན་ནས་ ལུས་དང་སེམས་གཉིས་ཆ་ལོ། ཇི་ཙམ་གྱིས་བརྩོན་འགྲུས་བརྩམས་པ་ཡིན་ན་བརྩམས་ནུས་ཡག་གི་ལས་སུ་རུང་བའི་ངོ་བོར་བྱས་པ་ཡིན་ཙང་ལུས་སེམས་བདེ་བར་གནས་བྱེད་ཀྱི་བསམ་གཏན་ཟེར་འདུག་ཟེར་དགོས་རེད། དེ་ལ་བརྟེན་ནས་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་ཐམས་ཅད་སྒྲུབ་ནུས་པ་ཡིན་ཙང་ཡོན་ཏན་མངོན་པར་སྒྲུབ་པའི་སེམས་བསྐྱེད། དེ་ལ་བརྟེན་ནས་སེམས་ཅན་དོན་བྱ་བ་11་ལ་སོགས་པ་འབད་མེད་དུ་འཇུག་ཐུབ་པ་ཡིན་ཙང་སེམས་ཅན་དོན་བྱེད་བསམ་གཏན་ཟེར་འདུག་སེ་དབྱེ་བ་ཕྱེ་བ་ཡིན་འདྲ། ཤེས་རབ་ཕར་ཕྱིན་གྱི་ཉམས་ལེན། ད་ལྟ་རྩ་ཚིག་གི་ནང་ལ། ཤེས་རབ་མེད་ན་ཕ་རོལ་ཕྱིན་ལྔ་ཡིས། རྫོགས་པའི་བྱང་ཆུབ་ཐོབ་པར་མི་ནུས་པས། ཐབས་དང་ལྡན་ཞིང་འཁོར་གསུམ་མི་རྟོག་པའི། ཤེས་རབ་སྒོམ་པ་རྒྱལ་སྲས་ལག་ལེན་ཡིན། ཤེས་རབ་མེད་ན་ཕ་རོལ་ཕྱིན་ལྔ་ཡིས། རྫོགས་པའི་བྱང་ཆུབ་ཐོབ་པར་མི་ནུས་པས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ཅིག་མེད་པ་ཡིན་ན། ཕ་རོལ་ཏུ་ཕྱིན་པ་གཞན་ལྔ། སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། དེ་ལྔ་པོ་ཉམས་ལེན་ཇི་ཙམ་བྱས་པ་ཡིན་ན་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ནུས་ཀྱི་མ་རེད། ད་དེ་གསལ་པོ་རེད་པ། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཡ། ཤེས་བྱའི་སྒྲིབ་པ་སྤང་དགོས་ཀྱི་ཡོད་རེད། ཉོན་མོངས་པའི་སྒྲིབ་པ་ཤས་མང་བ་བྱས། དེའི་རྗེས་ལ་ཤེས་བྱའི་སྒྲིབ་པ་སྤང་དགོས་རེད། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་སྤང་ཡག་གི་གཉེན་པོ་དེ། ད་གིན་གོང་དུ་ཞུས་པ་ནང་བཞིན་རེད། སྟོང་ཉིད་རྟོགས་པའི་ཤེས་རབ་ལས་གཞན་པ་གང་ཡང་ཡོད་མ་རེད། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན། བྱམས་པ་ལ་སོགས་པ་ག་ཚོད་བསྒོམས་པ་ཡིན་ན་ཡང་། རྨོངས་པ་མ་རིག་པ་དང་འཛིན་སྟངས་དངོས་སུ་འགལ་བ་མིན་པ་ཡིན་པའི་རྒྱུ་མཚན་གྱིས། ཨ་ནི་ཤིན་ཏུ་ཉེས་པ་ཅན་གྱི་ཤེས་སྒྲིབ་ལ་སོགས་པ་བཅས་ཏེ་སྤང་ཐུབ་ཀྱི་མ་རེད་གསུངས་པ་རེད། དེ་ཡིན་ཙང་ཤེས་རབ་མེད་པ་ལ་ཡ་ཕ་རོལ་ཏུ་ཕྱིན་པ་གཞན་པ་དེ་ཚོས་རྫོགས་པའི་སངས་རྒྱས་ཐོབ་མི་ནུས་པ་ཡིན་ཙང་། ཐབས་དང་ལྡན་ཞིང་། ད་ཤེས་རབ་དེ་ལ་ཡང་ཐབས་ཀྱིས་མ་ཟིན་པའི་ཤེས་རབ། གཙོ་བོ་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པ་དང་། བསོད་ནམས་ཀྱི་ཚོགས་ཀྱིས་སྦྱིན་པ་ལ་སོགས་པའི་བསོད་ནམས་ཀྱི་ཚོགས་ཀྱིས་མ་ཟིན་པའི་ཤེས་རབ་ཀྱིས་ཕན་ཐོགས་ཀྱི་ཡོད་མ་རེད། བྱས་ཙང་ཐབས་དང་ལྡན་ཞིང་འཁོར་གསུམ་མི་རྟོག་པས། འཁོར་གསུམ་ཟེར་ཡ་དེ། བསྒོམ་བྱ། སྒོམ་བྱེད། བསྒོམ་པའི་བྱ་བ། དེ་གསུམ་ཆ་ལོ། རང་ངོས་ནས་གྲུབ་པའི་མཚན་འཛིན་མེད་པ་ཅིག་གིས་འཁོར་གསུམ་མི་རྟོག་པའི་ཤེས་རབ་བསྒོམ་པ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་ལག་ལེན་ཡིན་གསུངས་པ། ཤེས་རབ་ཀྱི་ངོ་བོ་ག་འདྲས་ཅིག་རེད་གསུངས་པ་ཡིན་ན། ཆོས་རབ་ཏུ་རྣམ་པར་འབྱེད་པའི་བྱེད་ལས་ཅན་གྱི་ཨ་ནི་སེམས་བྱུང་ཅིག་ལ་ཡ་ཤེས་རབ་ཟེར་ལབ་དགོས་པ་རེད། ཆོས་རབ་ཏུ་རྣམ་པར་འབྱེད་པ་ཟེར་དུས་སྐབས་ལ། དངོས་པོ་ག་འདྲས་ཡིན་པ་ཡིན་ནའི་དེ་ལ་ཡ་དཔྱད་པ་བྱས་ནས་དབྱེ་བ་ཕྱེ་ཐུབ་པ་བྱས། འོ་དེ་འདྲས་ཅིག་ལ་ཡ་ཤེས་རབ་ཟེར་ལབ་དགོས་པ་རེད། སེམས་ཁྱད་པར་ཅན་དེ་འདྲས་ཅིག་ལ། ད་དེ་ལ་དབྱེ་བ་རབ་ཕྱེ་བ་ཡིན་ན། ཤེས་རབ་ཀྱི་དབྱེ་བ་གསུམ་རེད། གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ། གནས་ལྔ་རིག་པ་ཀུན་རྫོབ་ཏུ་ཤེས་རབ། སེམས་ཅན་གྱི་དོན་བྱ་བ་རྟོགས་པའི་ཤེས་རབ་བྱས་ནས། ཕར་ཕྱིན་གཞན་པ་ཚོའི་དབྱེ་བ་དང་འདྲ་པོ་འདྲ་པོ་རེད། དོན་དམ་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་ལ་བྱ་ཞེས་བྱས། ཀུན་རྫོབ་རྟོགས་པའི་ཤེས་རབ་དེ། ཤེས་བྱའི་གནས་གཞན་ལ་ལྟ་མཁན་གྱི་ཤེས་རབ་དེ་ཚོ་བྱས། དེ་ནས་སེམས་ཅན་གྱི་དོན་ཁ་ན་མ་ཐོ་བ་མེད་པ་ག་འདྲ་ཞིག་བྱས་ཐུབ་ཀྱི་རེད་ཟེར་ན། དེ་ལྟ་མཁན་དེ་ལ་ཡ་སེམས་ཅན་དོན་བྱེད་ཀྱི་ཤེས་རབ་ཟེར་ནས་ཤེས་རབ་ཀྱི་དབྱེ་བ་ལྟ་བུ་བྱས་པ་ཡིན་ན་གསུམ་རེད། འོ་ད་དེ་ཡན་ཆད་ཀྱི་ཕ་རོལ་ཕྱིན་པ་དྲུག་ལ་བསླབ་ཚུལ། སེམས་བསྐྱེད་ནས་བཅུ་པ་ལ་བསླབ་ཚུལ་དེ་ལ་ཡ་ནང་གསེས་ཀྱི་ས་བཅད་གཉིས་ཕྱེ་ནས་ཕ་རོལ་ཕྱིན་པ་དྲུག་ལ་བསླབ་ཚུལ་དེ་ཟིན་པ་རེད། ད་དེའི་རྗེས་ཀྱི་ཤོ་ལོ་ཀ་བདུན་པོ་དེ། ཉིན་རེའི་ཉེར་མཁོའི་སྤྱོད་པ་ལ་སློབ་ཚུལ། ད་ཕ་རོལ་ཕྱིན་པ་དྲུག་ལ་བསླབ་པའི་སྐབས་ལ་ཡ། བྱང་ཆུབ་སེམས་དཔའ་ལ་དཀའ་ངལ་ག་རེ་ག་རེ་ཡོང་སྲིད་ཀྱི་རེད། དེའི་སྐབས་ལ་ཡ་ག་འདྲས་སེ་གདོང་ལེན་བྱེད་དགོས་རེད། རྒྱུན་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ་ལ་ཡ། ངེས་པར་མཁོ་བའི་ད་བསླབ་བྱ་ག་འདྲས་ཡོད་རེད་ཅེས་དེ། གཙོ་བོ་དེ་ཚོ་མདོར་བསྡུས་ནས་གསུངས་པ་ཞིག་རེད། ད་དེ་དང་པོ་དེ་ལ། རང་གི་འཁྲུལ་པ་རང་གིས་མ་བརྟགས་ན། ཆོས་པའི་ཟོལ་གྱིས་ཆོས་མིན་བྱེད་སྲིད་པས། དེ་ཕྱིར་རྒྱུན་དུ་རང་གི་འཁྲུལ་པ་ལ། བརྟགས་ནས་སྤོང་བ་རྒྱལ་སྲས་ལག་ལེན་ཡིན། རང་གི་ནོར་འཁྲུལ་ཡོད་དམ་མེད་དེ་མི་གཞན་པས་ཚུར་ལབ་ཡག་དཀའ་ལས་ཁག་པོ་རེད། ལབ་པ་ཡིན་ན་ཡང་དོན་དང་མཐུན་པ་ཅིག་ཡོང་གྲབས་ཡོད་མེད་ཧ་མ་གོ་བ་རེད། རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་ཙང་རང་གི་འཁྲུལ་པ་དེ་རང་གིས་ངོས་ཟིན་ཡག་དེ་ལས་སླ་པོ་ཡོད་རེད། ཡིན་ན་ཡང་དྲན་པ་དང་ཤེས་བཞིན་གྱིས་རྒྱུན་དུ་བརྟག་དཔྱད་མ་བྱས་པ་ཡིན་ན། རང་གི་འཁྲུལ་པ་རང་གིས་མ་ཤེས་པ་དེ་འདྲས་ཡོང་སྲིད་པ་ཡིན་ཙང་། རང་གི་འཁྲུལ་པ་རང་གིས་བརྟག་དཔྱད་མ་བྱས་པ་དེ་ལས་པ་ཡིན་ན། ཆོས་པའི་ཟོལ་གྱིས་ཆོས་མིན་བྱེད་སྲིད་པས། ཕྱི་ལོགས་ལ་བལྟས་ན་ཆོས་བྱེད་མཁན་གྱི་ཆོས་པ་ཡིན་པ་འདྲ་པོ་ཅིག་ལ་ཡ། དོན་དག་ལས་ཀ་ཆོས་མ་ཡིན་པ་བྱེད་སྲིད་པ་ཡིན་ཙང་། དུས་རྒྱུན་དུ་རང་གི་འཁྲུལ་པ་ལ་ཡ་བརྟག་དཔྱད་བྱེད། བརྟག་དཔྱད་བྱས་ནས་ངོས་ཟིན་པ་བྱེད། ངོས་ཟིན་པའི་ཐོག་ནས་སྤང་བ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་ལག་ལེན་ཡིན་གསུངས་པ་རེད། གྱི་རྒྱལ་སྲས་གཞན་དག་གི། ཉེས་པ་གླེང་ན་བདག་ཉིད་ཉམས་གྱུར་པས། ཐེག་པ་ཆེ་ལ་ཞུགས་པའི་གང་ཟག་གི་ཉེས་པ་མི་སྨྲ་རྒྱལ་སྲས་ལག་ལེན་ཡིན། བྱང་ཆུབ་སེམས་དཔའ་གཞན་གྱི་སྐྱོན་བརྗོད་ཡ་དེ། བདག་བསྟོད་གཞན་སྨད་ཁྱོད་ནི་མི་འཐད་ཟེར་ཡ་གི་ད་བྱང་སེམས་ཀྱི་རྩ་བའི་ལྟུང་བ་ནང་ལ་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། ཉོན་མོངས་པའི་དབང་གིས་སོ་སོའི་བསམ་བློའི་ནང་ལ་ཞེ་སྡང་དང་། ཡང་མིན་ན་ཕྲག་དོག་ལ་སོགས་པ་དང་། ཡང་མིན་ན་མི་ཤེས་པའི་དབང་གིས་རྒྱལ་སྲས་གཞན་དག་བྱང་ཆུབ་སེམས་དཔའ་གཞན་དག་གི་སྐྱོན་དེ་འདྲ་གླེང་བ་ཡིན་ན། བདག་ཉིད་ཉམས་པར་འགྱུར་བ། བདག་ཉིད་བྱང་ཆུབ་སེམས་དཔའི་བསླབ་པ་ལས་ཉམས་པར་འགྱུར་བ། བྱང་ཆུབ་སེམས་དཔའི་སྡོམ་པ་ལས་ཉམས་པར་འགྱུར་བ་ཡིན་ཙང་། ཐེག་ཆེན་ལ་ཞུགས་པའི་བྱང་ཆུབ་སེམས་དཔའི་སྡོམ་ལྡན་གྱི་གང་ཟག་དེ་ཚོས་གང་ཟག་གཞན་གྱི་སྐྱོན་དང་ཉེས་པ་བཤད་མི་དགོས་པར་གཙོ་འདོན་བྱེད་ཡ་མི་སྨྲ་བ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་ལག་ལེན་ཡིན་གསུངས་པ་རེད། རྩོད་འགྱུར་ཞིང་། གཉིས་ཀ་རང་གིས་ཕན་ཚུན་རྩོད་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ། མཛའ་བཤེས་ཁྱིམ་དང་སྦྱིན་བདག་ཁྱིམ་རྣམས་ལ། ཆགས་པ་སྤང་བ་རྒྱལ་སྲས་ལག་ལེན་ཡིན། ད་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་སྐབས་ལ་ཡ། རང་གི་གྲོགས་མཛའ་བཤེས་ལ་སོགས་པ་དེ་ཚོའི་ཁྱིམ་དང་འབྲེལ་བ་བྱེད་ཡ་དང་། སྦྱིན་བདག་གི་ཁྱིམ་དང་འབྲེལ་བ་བྱེད་ཡ་དེ་ཚོ་ག་ཚོད་ཉུང་ཉུང་བྱས་ན་ཡག་པོ་ཡོད་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། སྦྱིན་བདག་མང་པོ་བྱས། གྲོགས་པོ་མང་པོ་བྱས། དེ་ལ་བརྟེན་ནས་བསྙེན་བཀུར་ལ་སོགས་པ་ཕུན་སུམ་ཚོགས་པ་བྱུང་བ་ཡིན་ན། ཨ་ནི་དེ་ཚོས་ཕན་ཚུན་རྩོད་པའི་ཕན་ཚུན་གཅིག་གི་མི་མཐུན་པ་དང་འཁྲུག་རྩོད་ཡོང་ཡག་གི་ཉེན་ཁ་ཡོད་རེད། དེ་ཙམ་དུ་མ་ཟད་པའི་ཐོས་བསམ་སྒོམ་པའི་བྱ་བ་ལ་བར་ཆད་ཡོང་གི་རེད། དེ་མི་མང་པོ་དང་ཡ་བྱེད་དགོས་ཡ་ཅིག་ད་འབྲེལ་བ་བྱེད་དགོས་ཡ་བྱུང་བ་ཡིན་ན། དེའི་དུས་ཚོད་ཀྱིས་རང་གི་ཐོས་བསམ་སྒོམ་པའི་བྱ་བ་བྱེད་ཡག་གི་དུས་ཚོད་ལ་གནོད་ཀྱི་ཡོད་པ་དེ་བཤད་མ་དགོས་པ་རེད་ཅེས་རེད་པ། དེ་ཡིན་ཙང་བྱང་ཆུབ་སེམས་དཔའ་ཚོས་བདག་གིས་གོང་དུ་ཞུས་པ་ནང་བཞིན། དབེན་པ་བསྟེན་ཡག་དང་དགོན་པ་ལ་བསྡད་ཡག་དང་ག་ཚོད་ཐུབ་ཐུབ་ཀྱི་ཁྱིམ་པ་དང་འཇིག་རྟེན་སྐྱེ་བོའི་འདུ་འཛི་ལས་ཐག་རིང་དུ་བསྡད་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། དེ་ལྟ་བུ་བསྡད་པ་དེ་རྒྱལ་སྲས་ཆགས་པ་སྤང་བ། མཛའ་བཤེས་ཀྱི་ཁྱིམ་དང་སྦྱིན་བདག་གི་ཁྱིམ་ལ་སོགས་པ་ཆགས་པ་སྤངས་ནས་ཟུར་དུ་བསྡད་ཡ་དེ་གལ་ཆེན་པོ་རེད་གསུངས་རེད། བྱ་སྤྱོད་གསུངས། དེ་རིང་འདི་ག་ཆོས་ཞུ་འདུས་ཚོགས་སུ་རུ་ཐོག་ལྷུན་གྲུབ་ཆོས་གླིང་། ལྷུན་གྲུབ་ཆོས་གླིང་ལྷུན་གྲུབ་ཆོས་སྡིངས་ཡིན་པ་འདྲ། གྲྭ་ཚང་ནས་རྒྱལ་བསྟན་དར་ཞིང་འགྲོ་ཀུན་བདེ་བ་དང་བསྟན་འཛིན་སྐྱེས་བུ་དམ་པ་རྣམས་ཀྱི་སྐུ་ཚེ་བརྟན་པའི་ཆེད་དུ། ཨ་ནི་དགོན་པ་འདིའི་འབྲེལ་ཐོགས་ཀྱི་སེམས་ཅན་འདས་གསོན་ཡོངས་ཀྱི་ཆེད་དུ། འདུ་ཚོགས་སུ་དགེ་འདུན་རེ་སྐུ་འགྱེད་སྒོར་300་རེ་འབུལ་ལམ་ཞུ་ཆོག་པ། ད་ག་ནང་བཞིན་རྒྱལ་བསྟན་དར་ཞིང་འགྲོ་ཀུན་བདེ་བ་དང་བསྟན་འཛིན་སྐྱེས་བུ་དམ་པ་རྣམས་ཀྱི་སྐུ་ཚེ་བརྟན་པ་ལ་སོགས་པའི་ཆེད་དང་། ཨ་ནི་ཞར་བྱུང་དུ་དྭངས་གསལ་སྐྱིད་སྡུག་གི་ཚོགས་པ་དེ་དང་འབྲེལ་བ་ཐོབ་པའི་སེམས་ཅན་འདས་གསོན་རྣམས་ཀྱི་ཆེད་དུ། གསུང་ཆོས་ཉིན་གསུམ་རིང་དགེ་འདུན་རྣམས་ལ་གསོལ་ཇ་ཞལ་ལག་ཉེས་སྐྱོང་དང་དགེ་འདུན་རྣམས་ལ་སྐུ་འགྱེད་ཅིག་ཕུལ་བ། ཚེ་དང་ལྡན་པ་ཤམ་བུ་ཚེ་རིང་ནས་རྒྱལ་བསྟན་དར་ཞིང་འགྲོ་ཀུན་བདེ་བ་དང་བསྟན་འཛིན་སྐྱེས་བུ་དམ་པ་རྣམས་ཀྱི་སྐུ་ཚེ་བརྟན་པའི་ཆེད་དུ། དེ་དང་འབྲེལ་ཐོགས་སེམས་ཅན་ཐམས་ཅད་འདས་གསོན་སེམས་ཅན་འདས་གསོན་ཡོངས་ཀྱི་ཆེད་དུ། བཞུགས་ཁྲི་རིན་པོ་ཆེ་བསྟན་འདུས་དང་། མཁན་རིན་པོ་ཆེ་བསྟན་འདུས་དགེ་འདུན་རྣམས་ལ་སྐུ་འགྱེད་སྒོར་20་རེ་འབུལ་ལམ་ཞུ་བའི་ཆེད། སྦྱིན་པའི་བདག་པོ་དེ་དག་གིས་ཡིད་ལ་ཇི་ལྟར་བསམ་པའི་ཆོས་མཐུན་གྱི་རེ་བ་རྣམས་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་བདེན་ཚིག་རྒྱ་གང་ཆེ་གནང་སྐྱོང་ཡོང་བ་ཞུ་ཡ་ཡིན། ད་དེའི་རྗེས་ལ། ཚིག་རྩུབ་སྤང་བ་འདི་རེད། རྩུབ་མོའི་ཚིག་གིས་གཞན་སེམས་འཁྲུག་འགྱུར་ཞིང་། རྒྱལ་བའི་སྲས་ཀྱི་སྤྱོད་ཚུལ་ཉམས་འགྱུར་བས། དེ་ཕྱིར་གཞན་གྱི་ཡིད་དུ་མི་འོང་བའི། ཚེར་ཟུག་སྤང་བ་རྒྱལ་སྲས་ལག་ལེན་ཡིན། སྤྱིར་བཏང་ཚེར་ཟུག་ཟེར་ཡ་དེ་མི་དགེ་བ་10འི་ནང་ནས་ངག་གི་མི་དགེ་བ་གཅིག་ཡིན་པ་རེད། རྫུན་ཕྲ་མ་ཚེར་ཟུག་ངག་འཁྱལ་ཟེར་ནས་ངག་གི་མི་དགེ་བ་བཞིའི་ནང་ནས་ཚེར་ཟུག་དེ་བྱང་ཆུབ་སེམས་དཔའ་ཙམ་མ་ཡིན་པའི་ཚང་མ་ལ་སྤང་དགོས་ཡ་ཅིག་རེད། ཆོས་ལ་ཡིད་ཆེས་ཡོད་མཁན་ཚང་མས་སྤང་དགོས་ཡ་གི་ཅིག་རེད། བྱང་ཆུབ་སེམས་དཔའ་ལ་དམིགས་ཀྱིས་བཀར་ནས་ཚེར་ཟུག་ལ་བག་ཡོད་བསྟེན་དགོས་ཡ་དེ་ག་རེ་རེད་ཟེར་ན། ཚིག་རྩུབ་མོའི་རྒྱུ་ལ་བརྟེན་ནས་གང་ཟག་གཞན་གྱི་སེམས་ལ་ཁོང་ཁྲོ་ལ་སོགས་པའི་ཉོན་མོངས་སྐྱེ་ཡག་གི་རྒྱུ་བྱེད་ཀྱི་ཡོད་རེད། གཞན་སེམས་འཁྲུག་འགྱུར་ཞིང་། བྱང་ཆུབ་སེམས་དཔས་གང་ཟག་གཞན་གྱི་སེམས་ལ་ཡང་ཉོན་མོངས་སྐྱེ་ཡག་གི་རྒྱུ་བྱས་པ་ཡིན་ན། བྱང་ཆུབ་སེམས་དཔའ་རང་ཉིད་ཀྱིས་བྱང་ཆུབ་སེམས་དཔའི་སྤྱོད་པའི་ཚུལ་ལས་ཉམས་འགྲོ་གི་རེད། རྒྱལ་བའི་སྲས་ཀྱི་སྤྱོད་ཚུལ་ཉམས་གྱུར་པས། མི་ཡ་རབས་ཅིག་གི་སྤྱོད་ཚུལ་ཡང་མིན་པ་ཡིན་ན། བྱང་ཆུབ་སེམས་དཔའི་སྤྱོད་ཚུལ་དེ་བས་ཀྱང་ནི་ག་པར་ཡིན། དེ་འདྲ་ཡིན་དུས་སྐབས་ལ། གཞན་གྱི་ཡིད་དུ་མི་འོང་བའི་མི་གཞན་པའི་ཨམ་ཅོག་མི་འགྲོ་ཡག་གི་ཚིག་རྩུབ། ཚིག་རྩུབ་ཟེར་ཡ་དེ་ཡོངས་གྲགས་ཀྱི་ཚིག་རྩུབ་ངོ་བོ་གཅིག་དང་། ཡང་ཡུལ་དུས་གནས་སྐབས་ཀྱི་དབང་གིས། ཚིག་ཁ་ཤས་ཡུལ་དང་དུས་ཁ་ཤས་ལ་ཡང་མི་ཚོས་སྡུག་ཅག་མི་བརྩི་ཡ། ཡང་སྐབས་རེ་ཡང་ཡུལ་དུས་གནས་སྐབས་ཀྱི་དབང་གིས་སྡུག་ཅག་བརྩི་ཡ་དེ་འདྲས་ཀྱི་གནས་ཚུལ་ཡོང་སྲིད་པ་ཅིག་རེད་པ། དེ་ཡིན་ཙང་ཡུལ་ལུང་སོ་སོའི་གནས་བབ་དང་མཐུན་པའི་ཚིག་རྩུབ་ཀྱི་ཚབ་ལ་ཡང་གཞན་གྱི་ཡིད་དུ་མི་འོང་བའི་ཚིག་གསུང་ཡ་དེ་གལ་ཆེན་པོ་རེད། སོ་སོའི་ངོས་ནས་ཚིག་འཇམ་པོ་ཅིག་ཡིན་པའི་ཚོར་བ་ཡོད་པ་ཡིན་ན་ཡང་། མི་གཞན་པ་ཉན་མཁན་དེའི་བློ་ལ་མ་བབས་པ་དང་ཡིད་དུ་མི་འོང་བ་ཆགས་པ་ཡིན་ན་ཚིག་རྩུབ་ལྕི་བ་ཆགས་འགྲོ་བ་རེད། བྱས་ཙང་འོ་འདུག་ཟེར་ནས་ཚིག་རྩུབ་སྤང་བ་རྒྱལ་སྲས་ལག་ལེན་ཡིན་ཟེར་ནས། དེ་ཡི་དམིགས་ཀྱིས་བཀར་ནས་ངག་གི་ཉེས་དམིགས་བཞིའི་ནང་ནས་གཅིག་ཟུར་བཏོན་ནས་གལ་ཆེ་དོན་ཆེན་གསུངས་པ་རེད། ད་དེའི་རྗེས་ལ་ཉོན་མོངས་སྐྱེ་བའི་སྐབས་ལ་ཡང་ཉོན་མོངས་དེའི་བསམ་བློ་ནང་ལ་རྒྱུན་རིང་པོ་མ་བཞག་པ་བྱས་ནས་འཕྲལ་འཕྲལ་དུ་གཉེན་པོ་བསྟེན་དགོས་ཡག་གི་ཚུལ་དེ་གསུང་དགོས་པ་རེད། ཉོན་མོངས་གོམས་ན་གཉེན་པོས་བཟློག་དཀའ་བས། དྲན་ཤེས་སྐྱེས་བུས་གཉེན་པོའི་ཚུལ་བཟུང་ནས། ཆགས་སོགས་ཉོན་མོངས་དང་པོ་སྐྱེས་མ་ཐག་འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན། ཉོན་མོངས་དེ་སེམས་ཀྱི་ནང་ལ་རྒྱུན་རིང་པོ་བསྡད་སོང་ན་དེ་ལ་གོམས་ནས་དེ་རྗེས་མ་གཉེན་པོ་བསྟེན་པ་ཡིན་ན་ཡང་གཉེན་པོས་བཟློག་དཀའ་བ་རེད། རང་གི་སེམས་ལ་ཡང་རྒྱུན་རིང་པོ་གོམས་པའི་བློ་ཅིག་ཡིན་ན་བློ་དེ་མི་དགེ་བ་ཅིག་ཡིན་པའི་དབང་དུ་བཏང་པ་ཡིན་ན་དེ་ཕར་བཟློག་ཡག་ལ་ཡང་དཀའ་ལས་ཁག་པོ་ཡོད་རེད། ཐོག་མ་སྐྱེས་པའི་ད་ག་ནས་བཟློག་པ་ཡིན་ན་ལས་སླ་ཡོད་རེད། བྱས་ཙང་ཁ་སང་བློ་སྦྱོང་ཚིག་བརྒྱད་པའི་ནང་ལོགས་ལས་བཙན་ཐབས་བརྡུངས་ནས་བཟློག་པར་བསླབ་ཟེར་གསུང་ཡ་དེ་ཁ་ཐུག་ཏུ་ལ་ཡང་བཟློག་དགོས་ཡ་གསུངས་པ་དེ་གལ་ཆེན་པོ་རེད། ཉོན་མོངས་གོམས་ན་གཉེན་པོས་བཟློག་དཀའ་བས། དེ་འདྲ་ཡིན་ཙང་དྲན་ཤེས་སྐྱེས་བུས་དྲན་པ་དང་ཤེས་བཞིན་ཟེར་ཡ་དེ། རང་གི་བློ་ལ་བྱ་ར་བྱེད་མཁན་གྱི་བློ་ཡི་ཆ་ཤས་ཅིག་ལ་ལབ་དགོས་པ་རེད། དྲན་པ་ཟེར་ཡ་དེ་ག་རེ་ལབ་དགོས་པ་རེད་ཟེར་ན། སོ་སོའི་བསམ་བློ་ནང་ལ་བློ་འགྱུར་བ་ག་འདྲ་ཅིག་བྱུང་བ་ཡིན་ནའི་དེ་ལམ་སང་ལམ་སང་ངོས་ཟིན་ནས་མ་བརྗེད་པ་བྱས་ནས་དྲན་པར་བྱེད་མཁན་དེ་ལ་དྲན་པ་ཟེར་གྱི་རེད། ཤེས་བཞིན་ཟེར་མཁན་དེ་དེ་དང་གཅིག་པ་རོབ་ཅིག་རེད། ད་ཤེས་བཞིན་གྱིས་དྲན་པས་ངོས་བཟུང་བའི་བློ་ཡི་འགྱུར་བ་དེ། བློ་ཡི་གནས་སྟངས་དེ། སེམས་ཀྱི་གནས་སྟངས་དེ། དགེ་བ་ཅིག་རེད་དང་མི་དགེ་བ་ཅིག་རེད་དང་ལུང་མ་བསྟན་ཅིག་རེད། དེ་དབྱེ་བ་ཕྱེ་མཁན་དེ་ལ་ཤེས་བཞིན་ལབ་ཀྱི་རེད། དྲན་ཤེས་བཞིན་གཉིས་པོ་དེ་ག་དུས་ཡིན་ནའི་མཉམ་དུ་འགྲོ་ཡ་ཅིག་རེད། ལྷག་པར་དུ་བསམ་གཏན་སྒོམ་པའི་སྐབས་ལ་ཡ། སེམས་ལ་བྱ་ར་བྱེད་པའི་སྐབས་ལ་ཡ། དྲན་པ་ཤེས་བཞིན་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་རེད། བྱས་ཙང་དྲན་པ་དང་ཤེས་བཞིན་དེ་སྐྱེས་བུ་གཅིག་གི་གཟུགས་སུ་བཀོད། དཔེ་ལ་བཞག་ཉོན་མོངས་པའི་གཉེན་པོ་གི་མཚོན་བཟུང་ནས། ཨ་ནི་ཆགས་པ་སྐྱེས་སོང་ན་ལམ་སང་ཆགས་པའི་གཉེན་པོ་མི་སྡུག་པ་སྒོམ་ཡ་དང་། ཞེ་སྡང་སྐྱེས་སོང་ན་ལམ་སང་ཞེ་སྡང་གི་གཉེན་པོ་བཟོད་པ་སྒོམ་ཡ་དང་བྱམས་པ་སྒོམ་ཡ་དང་། འོ་ད་ག་ནང་བཞིན་རྨོངས་པ་སྐྱེས་སོང་ན་རྨོངས་པའི་གཉེན་པོ་ཤེས་རབ་བསྟེན་ཡ་ལ་སོགས་པ། ཆགས་སོགས་ཀྱི་ཉོན་མོངས་གང་དང་གང་ཡིན་པ་ཡིན་ན་ཡང་སྐྱེས་མ་ཐག་ཏུ་ཁོ་ཡང་ཡར་རྒྱས་ལ་འགྲོ་རུ་མ་བཅུག་པ་བྱས་ནས། བསམ་བློ་ནང་ལ་རྒྱུན་རིང་པོ་བསྡད་རུ་མ་བཅུག་པ་བྱས་ནས་འབུར་འཇོམས་བྱས་པ་རྒྱལ་སྲས་ལ། འབུར་འཇོམས་ཟེར་ཡ་དེ་རིམ་པས་རིམ་པས་མ་ཡིན་པ། བཙན་ཐབས་ཟེར་ཡ་དང་འབུར་འཇོམས་ཟེར་ཡ་གཅིག་པ་རེད་ཅི་རེད། བཙན་ཐབས་བརྡུངས་ནས་བཟློག་པར་བསླབ་གསུངས་པ་ནང་བཞིན། སྐྱེས་པ་ད་ག་ཡོངས་སུ་ཆ་ཚང་ལ་ཡང་འབུར་འཇོམས་བྱས་པ། སྤྱིར་བཏང་ཆགས་སོགས་ཉོན་མོངས་པའི་བློ་དེ་འབུར་འཇོམས་བྱེད་ཡ་ཁག་པོ་རེད་ཅེས་པ་རེད། ད་འབུར་འཇོམས་བྱེད་ཡ་གི་ཐབས་ཤེས་གཙོ་བོ་ར་བ་དེ་ དྲན་པ་དང་ཤེས་བཞིན་སྟོབས་ཆེན་པོ་ཡོད་པ་གང་ཞིག་ཅིག་ལ། ཉོན་མོངས་གང་དང་གང་སྐྱེ་བ་དེའི་གཉེན་པོ་དེ་ལམ་སང་གྲ་སྒྲིག་ཡོད་པ་ཞིག་གཉེན་པོ་བསྟེན་ཆོག་ཆོག་ཅིག་ཡོད་པ་ཡིན་ན་ཨ་ནི་འབུར་འཇོམས་བྱེད་ཐུབ་ཡ་ཅིག་ཡིན་པ་རེད། འོ་དེ་ལྟ་བུ་འབུར་འཇོམས་བྱེད་པ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་ལག་ལེན་ཡིན་གསུངས་པ་རེད། ད་དེའི་རྗེས་ལ་ཡང་གནས་སྐབས་ཐམས་ཅད་དུ་རང་གི་སེམས་ལ་ཡང་དྲན་པ་དང་ཤེས་བཞིན་རྒྱུན་དུ་བསྟེན་ཡག་གི་ཚུལ་དེ་རེད། ད་དེ་ཡིས་མདོར་ན་གང་དུ་སྤྱོད་ལམ་ཅི་བྱེད་ཀྱང་། རང་གི་སེམས་ཀྱི་གནས་སྐབས་ཅི་འདྲ་ཞིག་རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། མདོར་ན་ད་གོང་དུ་རྒྱས་བཤད་མང་པོ་གསུངས་ཚར་བ་དེ་ཚང་མ་ལ་སྡོམ་བརྒྱབ་པ་ཡིན་ན། གནས་ག་འདྲས་ཞིག་ལ་གནས་པ་ཡིན་ནའི་རང་ཉིད་གཅིག་པུ་གནས་པའི་སྐབས་ལ་ཡིན་ནའི་རེད། མི་མང་པོའི་མཉམ་དུ་ལ་སྤྱི་ཚོགས་ནང་ལ་གནས་པའི་སྐབས་ལ་ཡིན་ནའི་རེད། དགོན་པ་ལ་བསྡད་པའི་སྐབས་ལ་ཡིན་ནའི་རེད། གྲུབ་མཐའ་ལ་གནས་པའི་སྐབས་ལ་ཡིན་ནའི་གནས་ག་འདྲས་ཅིག་ལ་ཡིན་ན་ཡང་། སྤྱོད་ལམ་ག་འདྲས་བྱེད་ཀྱི་ཡོད་པ་ཡིན་ན་ཡང་། འགྲོ་བ་འཆག་པ་ཉལ་བ་འདུག་པ། མི་དང་འབྲེལ་བ་བྱེད་པ་ཁ་ལག་ཟས་པ། འཆམ་འཆམ་ལ་ཕྱིན་པ་ག་འདྲ་ཅིག་སྐབས་ལ་ཡིན་ན་སྤྱོད་ལམ་ག་འདྲ་ཅིག་སྐབས་ལ་ཡིན་ན་ཡང་། རང་གི་སེམས་དེ་ཚུལ་དང་མཐུན་པ་བྱས་ནས་བསྡད་འདུག་གས། ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་ཅིག་བསམ་བློ་ནང་སླེབས་ཀྱི་འདུག་གས། སོ་སོའི་བསམ་བློའི་གནས་བབ་དེ་གནས་སྐབས་དེ་གནས་བབ་དང་གནས་སྐབས་ཅི་འདྲ་རབ་ཅིག་རེད། གཅིག་པ་རབ་ཅིག་རེད། ག་འདྲས་ཅིག་འདུག་དེ་དྲན་པ་དང་ཤེས་བཞིན་གྱིས་ག་དུས་ཡིན་ནའི་བརྟག་དཔྱད་བྱེད་བྱེད་པ་བྱས་ནས་བསྡད་དགོས་ཀྱི་རེད། དྲན་པ་དང་ཤེས་བཞིན་གྱི་བརྟག་དཔྱད་ཉམས་པ་ཡིན་ན། ཨ་ནི་བསམ་བློ་དཔེ་ཐག་རིང་པོ་ཅིག་ལ་ཕྱིན་མ་ཚར་གྱི་བར་དུ་མ་ཕྱིན་པའི་ངེས་པ་ཡོད་རེད། གནོད་སེམས་འདྲ་བོ་ཅིག་དང་བརྣབ་སེམས་འདྲ་བོ་ཅིག་དང་ད་མི་དགེ་བའི་བློ་འདྲ་བོ་ཅིག་སྐྱེས་ནས་དེའི་ཐོག་ལ་ཡ་རྣམ་རྟོག་གི་སྤྲོས་པ་རྒྱ་ཆེན་པོ་བྱས་ནས་ཕྱིན་པའི་སྐབས་ལ། སོ་སོས་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་ཅིག་བསམ་བློ་ནང་སླེབས་ཀྱི་འདུག་བསམ་པ་དེ་ངོས་མ་ཟིན་པ་བྱས། ངོས་མ་ཟིན་པ་དེའི་དབང་གིས་ཨ་ནི་རྒྱུན་རིང་པོ་ལྷག་སོང་པ་ཡིན་ན། ཨ་ནི་ཁོ་ག་ལེ་ག་ལེ་ག་ལེ་བསམ་བློ་ནང་ལ་གོམས་པ་འདྲ་བོ་ཆགས་ནས་རྗེས་མ་གཉེན་པོ་བསྟེན་ཁག་པོ་བྱས་འགྲོ་བ་རེད། དེ་ཡིན་ཙང་མདོར་བསྡུས་ནས་བཤད་པ་ཡིན་ན། བྱང་ཆུབ་སེམས་དཔའ་ཟེར་ཡ་དེ་ག་འདྲས་ཅིག་སྤྱོད་པ་ལ་བསླབ་དགོས་རེད་ཟེར་བ་ཡིན་ན། གཙོ་ཆེ་ཤོས་དེ་དུས་རྒྱུན་དུ་རང་གི་བསམ་བློ་ནང་ལ་དྲན་པ་དང་ཤེས་བཞིན་གཉིས་པོ་དེ་མ་ཉམས་པ་བྱས་ནས། སྤྱོད་ལམ་གྱི་གནས་སྐབས་ག་འདྲ་ཅིག་ཡིན་ན་ཡང་རང་གི་བསམ་བློ་ལ་བརྟག་དཔྱད་བྱེད་ཡ་དེ་ལྷོད་ཡངས་ལ་མ་ཤོར་བྱས། བསམ་བློའི་ནང་ལོགས་ལ་ཚུལ་དང་མཐུན་པའི་བློ་ཅིག་སྐྱེ་གི་འདུག་ན། ཨ་ནི་དེ་ཡར་རྒྱས་བཏང་ཡག་གི་ཐབས་ཤེས་བྱེད། ཚུལ་དང་མི་མཐུན་པའི་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་ཅིག་སྐྱེ་གི་འདུག་ན། ལམ་སང་དེ་ལ་གཉེན་པོ་བསྟེན་ཡག་བྱེད། ད་མགྱོགས་པོ་མགྱོགས་པོ་ཅིག་གི་ག་དུས་ཡིན་ནའི་རྗེས་ལུས་མ་ཐེབས་པ་བྱས་ནས། བསམ་བློ་ནང་ལ་རྟོག་པ་བཟང་ངན་ག་འདྲ་ཅིག་སྐྱེས་པ་ཡིན་ན་ཡང་རྗེས་ལུས་མ་ཐེབས་པ་བྱས་ནས་ལམ་སང་དེ་ངོས་བཟུང་ཐུབ་པ་བྱེད་ཡ་དེ་གཞན་དོན་སྒྲུབ་མཁན་གྱི་བྱང་ཆུབ་སེམས་དཔའི་ལག་ལེན་གཙོ་བོ་ཅིག་ཡིན་གསུངས་པ་རེད། ད་ཐ་མ་དེ་དགེ་བའི་བྱ་བ་ག་འདྲ་ཅིག་བསྒྲུབས་པ་ཡིན་ན་ཡང་ཁ་ཐུག་ཁ་ཐུག་ལ་ཡ་དུས་ནས་དུས་སུ་ཨ་ནི་བསྔོ་བ་སྨོན་ལམ་བྱེད་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། དེ་ལྟར་བརྩོན་པས་བསྒྲུབས་པའི་དགེ་བ་རྣམས། མཐའ་ཡས་འགྲོ་བའི་སྡུག་བསྔལ་སེལ་ཕྱིར་བྱེད། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས། བྱང་ཆུབ་བསྔོ་བ་རྒྱལ་སྲས་ལག་ལེན་ཡིན་གསུངས་ནས། ད་ཉིན་དང་མཚན་དང་དུས་ཚོད་ག་འདྲས་ཕྱིན་པ་ཡིན་ན་ཡང་བརྩོན་འགྲུས་ཀྱི་ཐོག་ནས་བསྒྲུབས་པའི་དགེ་བ་ག་འདྲས་ཞུས་པ་ཡིན་ན་ཡང་། དགེ་བ་དེ་ཚོ་ཡོངས་སུ་རྫོགས་པ་དེ་མཐའ་ཡས་པའི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་བར་བྱ་བའི་ཆེད་དུ། ད་སྐབས་འདིར་འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཟེར་ཡ་དེ། སྟོང་ཉིད་ལ་ངེས་པ་རྙེད་པའི་ཤེས་རབ་ཅིག་ལ་ཟེར་གྱི་ཡོད་རེད། འཁོར་གསུམ་ཟེར་ཡ་དེ་དགེ་བ་ག་འདྲས་ཕྱིན་པ་ཡིན་ནའི་དགེ་བ་བྱེད་མཁན་གྱི་བྱེད་པ་པོ། བྱ་རྒྱུའི་དགེ་བའི་བྱ་བ། གང་དུ་བྱེད་པའི་བྱ་བའི་ཡུལ། དཀོན་མཆོག་ལ་མཆོད་པ་ཕུལ་བ་ར་བ་ཅིག་ཡིན་ན་དཀོན་མཆོག་དེ་བྱ་བའི་ཡུལ། སེམས་ཅན་ལ་བྱམས་པ་སྒོམ་པ་ར་བ་ཅིག་ཡིན་ན་སེམས་ཅན་དེ་བྱ་བའི་ཡུལ། གང་ལྟར་བྱ་བའི་ཡུལ་བྱ་བ་བྱེད་པ་པོ་དེ་གསུམ་པོ་དེ་ལ་ཡང་འཁོར་གསུམ་ཟེར་ལབ་དགོས་རེད། བྱ་བའི་ཡུལ་རང་བཞིན་གྱིས་མ་གྲུབ་པ། བྱ་བ་རང་བཞིན་གྱིས་མ་གྲུབ་པ། བྱེད་པ་པོ་རང་བཞིན་གྱིས་མ་གྲུབ་པ། བྱ་བྱེད་ལས་གསུམ་པོ་དེ་གསུམ་ཆ་ལོ། རང་ངོས་ནས་མེད་པའི་སྟོང་པ་ཉིད་ཡིན་བསམ་པའི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས། སྟོང་ཉིད་ལ་ངེས་ཤེས་རྙེད་པའི་ཤེས་རབ་ཀྱིས་རྩིས་ཟིན་པའི་ཐོག་ནས། ཨ་ནི་དགེ་བ་འདི་དག་ཐམས་ཅད་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་ཡང་བསྔོས་པ་ཡིན་བསམ་ནས་འོ་དེ་བསྔོ་བ་བྱེད་ཡ་དེ་རྒྱལ་སྲས་ཀྱི་ལག་ལེན་ཡིན་གསུངས་པ་རེད། དུས་རྒྱུན་དུ་དགེ་བ་ཆེ་ཆུང་ག་འདྲས་ཤིག་བྱས་པ་ཡིན་ན་ཡང་། དགེ་བ་དེ་བྱས་ཏེ་བསྔོ་བ་དང་སྨོན་ལམ་གྱིས་རྒྱས་བཏབ་དགོས་ཡ། བསྔོ་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། བསྔོ་བ་མ་བྱས་པ་ཡིན་ན། རང་གིས་བསགས་པའི་དགེ་བ་དེ་བྱས་ཏེ། ཁོང་ཁྲོ་ཅིག་སྐྱེས་སོང་ན་འཇོམས་འགྲོ་བ་རེད། མེད་པ་ཆགས་འགྲོ་བ་རེད། ལྷག་པར་དུ་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་སྐྱེས་པ་ཡིན་ན། ཨ་ནི་བསྐལ་པ་བརྒྱ་ཕྲག་ལ་བསགས་པའི་དགེ་བ་དེ་བྱས་ཏེ་མེད་པ་ཆགས་འགྲོ་འབྱུང་གི་ཡོད་གསུངས་རེད། བྱས་ཙང་བསྔོ་བ་བྱས་དགེ་བ་དེ་བསྔོ་བ་བྱས་བཞག་པ་ཡིན་ན། ཉིན་རེ་ཉིན་རེ་བསྔོ་བ་བྱས་བཏབ་པ་ཡིན་ན། ཨ་ནི་དགེ་བ་མི་འབྱུང་བ་རེད། ད་བསྔོ་ཚུལ་དེ། བྱང་ཆུབ་ཏུ་བསྔོ་བ། བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་སྒོ་ནས། ཨ་ནི་དགེ་བ་འདི་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོས་པ་ཡིན་བསམ། དེ་ཙམ་གྱིས་མ་གཏོགས་པའི་འཁོར་གསུམ་མི་དམིགས་པའི་སྟོང་ཉིད་ཀྱི་གོ་བ་རྩིས་ཟིན་པའི་སྒོ་ནས་བསྔོ་མ་ཐུབ་པ་ཡིན་ན། བྱང་ཆུབ་ལ་བསྔོས་པའི་དགེ་བ་དེ་ཁོང་ཁྲོས་འཇོམས་འགྲོ་བ་རེད། ཁོང་ཁྲོས་འཇོམས་པ་ཡིན་ཀྱང་ཟད་པ་མ་ཡིན། དེ་བཞིན་བྱང་ཆུབ་བསྔོས་དགེ་བ་ཡང་བྱང་ཆུབ་མ་ཐོབ་བར་དེ་མི་ཟད་གསུངས་པ་དེ། མི་ཟད་གསུངས་པ་རེད་མ་གཏོགས་མི་འབྱུང་གསུངས་པ་མེད་གསུངས་པ་རེད། ད་ཁོང་ཁྲོ་མི་འབྱུང་བ་ཅིག་བྱེད་དགོས་ཀྱི་ཡོད་ན་ག་རེ་དགོས་པ་རེད་ཟེར་ན། འཁོར་གསུམ་མི་དམིགས་པའི་རྒྱས་བཏབ་དགོས་པ་རེད། སྦྱིན་པ་སྦྱིན་བྱ་ལེན་པོ་གཏོང་པོས་སྟོང་། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཅེས་བྱ་གསུང་ཡ་དེ། ད་འཇིག་རྟེན་ལས་འདས་པའི་བསྔོ་བ་འཁོར་གསུམ་རྣམ་པར་དག་པའི་སྟོང་ཉིད་ཀྱི་ལྟ་བས་རྩིས་ཟིན་པའི་རྒྱས་བཏབ་པ་ཡིན་ན། ཨ་ནི་ཁོང་ཁྲོ་ལ་སོགས་པས་འཇོམས་མི་ནུས་པ་ཆགས་འགྲོ་རེད། འོ་དེ་འདྲ་ཡིན་ཙང་། རྒྱུན་དུ་དགེ་བ་བསྔོ་ཡ་དེ་གལ་ཆེན་པོ་ཡིན་པ་འདི་ནང་ལས་ནན་ཏན་བྱས་ནས་གསུངས་པ་དེ་འདུག་ཟིན་པ་རེད། འོ་ད་དེ་ཡན་ཆད་ཀྱིས་རྒྱལ་སྲས་ལག་ལེན་སོ་བདུན་མའི་བསྟན་བཅོས་ལུས་དེ་རྫོགས་པ་རེད། དངོས་གཞི་རྫོགས་པ་རེད། ད་རྩ་བའི་ས་བཅད་གསུམ་པ། མཇུག་གི་དོན་དེ་རེད། མཇུག་གི་དོན་དེ་ལ་ཡང་ནང་གསེས་ཀྱི་ས་བཅད་གསུམ་ཕྱེ་ནས་རྩོམ་པ་མཐར་ཕྱིན་པའི་ཚུལ་དང་། ཁེངས་སྐྱུང་ཞིང་ནོར་བ་བཟོད་པ་གསོལ་བ། རྩོམ་པའི་དགེ་བ་བསྔོ་བ་ཟེར་ནས། གསུངས་ནས་ཕྱེ་ཡོད། ད་དེ་ནང་ནས་ད་རྩོམ་པ་མཐར་ཕྱིན་པའི་ཚུལ་དེ་རེད། མདོ་རྒྱུད་བསྟན་བཅོས་རྣམས་ལས་གསུངས་པའི་དོན། དམ་པ་རྣམས་ཀྱི་གསུང་གི་རྗེས་འབྲངས་ནས། རྒྱལ་སྲས་རྣམས་ཀྱི་ལག་ལེན་ཟུང་འཇུག་དོན། རྒྱལ་སྲས་ལམ་ལ་ལྷུང་འདོད་དོན་དུ་བཀོད། བློ་གྲོས་དམན་ཞིང་སྦྱངས་པ་ཆུང་བའི་ཕྱིར། མཁས་པ་དགྱེས་པའི་སྡེར་གྱུར་མ་མཆིས་ཏེ། མདོ་དང་དམ་པའི་གསུང་ལ་བརྟེན་པའི་ཕྱིར། རྒྱལ་སྲས་ལག་ལེན་འཁྲུལ་མེད་ལགས་པར་སེམས་ཟེར་ཏེ། གཉིས་པོ་དེ་གི་རྩོམ་པ་མཐར་ཕྱིན་པའི་ཚུལ་དེ་རེད། སངས་རྒྱས་སུ་མདོ་འགྲོ་གི་རེད། མདོ་ཟེར་ཡ་དེ་ཤེར་ཕྱིན་གྱི་ཤེར་ཕྱོགས་ཀྱི་བཀའ་དེ་བཅས་ལ་མདོ་ཟེར་གི་རེད། རྒྱུད་ཟེར་ཡ་དེ་སྔགས་ཀྱི་དོན་བསྟན་པ་དེར་རྒྱུད། བསྟན་བཅོས་ཟེར་ཡ་དེ་སངས་རྒྱས་ཀྱིས་གསུངས་པའི་མདོ་དང་རྒྱུད་ལ། སེམས་ཅན་གྱི་ཡ་མཁས་པས་འགྲེལ་བ་བསྐུལ་བ་དེ་ལ་བསྟན་བཅོས་ཟེར་གི་རེད། མདོ་དང་རྒྱུད་དང་བསྟན་བཅོས་རྣམས་ལས་གསུངས་པའི་དོན་དག་དེ་ཡང་ཐད་ཀར་རྒྱལ་སྲས་ཐོགས་མེད་བཟང་པོས་མདོ་དང་རྒྱུད་དང་བསྟན་བཅོས་ལ་ཐད་ཀར་སློབ་སྦྱོང་བྱས་པ་ཙམ་དུ་མ་ཟད་པ་གཅིག་གིས་རང་གི་དྲིན་ཅན་རྩ་བའི་བླ་མ་དམ་པ་དེ་ཚོས་འགྲེལ་བཤད་ཀྱི་གསུང་གི་རྗེས་སུ་འབྲངས་ནས། རྒྱལ་སྲས་ཀྱི་ལག་ལེན་ཤོ་ལོ་ཀ་37་ཡོད་པ་ཅིག་གྲངས་ཀ་37་ཡོད་པ་ཅིག་རྒྱལ་སྲས་ལམ་ལ་ལྷུང་འདོད་དོན་དུ་བཀོད། རྒྱལ་སྲས་ཀྱི་བྱང་ཆུབ་སེམས་དཔའི་ལམ་ལ་བསླབ་པ་འདོད་མཁན་གྱི་གང་ཟག་དེ་ཚོའི་དོན་དུ་བཀོད་ཡོད། ད་དེ་ཆ་ཚང་བྱུང་སོང་ཟེར། ད་རྩོམ་པ་པོ་རང་ཉིད་བློ་གྲོས་དམན་པ་དང་ཤེས་རབ་དམན་པ་དང་། ཧ་ཅང་གི་སྦྱངས་པ་ཆེན་པོ་མེད་པ་སྦྱངས་པ་ཆུང་བ་དེ་འདྲ་ཡིན་ཙང་། མཁས་པ་དེ་ཚོ་དགྱེས་པ་བསྐྱེད་ནུས་པའི་སྙན་ངག་གི་སྡེབ་སྦྱོར་ལ་སོགས་ཡག་པོ་ཅིག་བྱུང་ཡོད་མ་རེད། ཡིན་ན་ཡང་། རང་གིས་བཟོས་པ་མ་ཡིན་པ། མདོ་རྒྱུད་དང་། སྐྱེས་བུ་དམ་པའི་གསུང་ལ་བརྟེན་པ་ཡིན་ཙང་། རྒྱལ་སྲས་ལག་ལེན་འཁྲུལ་མེད་ལགས་པར་སེམས། འདི་རྣམས་བཤད་པ་བཅས་ཏེ་རྒྱལ་སྲས་ལག་ལེན་ཡིན་པ་ལ་ཡང་ནོར་འཁྲུལ་བྱུང་ཡོད་མེད་པ་དེ་ཨ་ནི་ཡིད་ཆེས་བྱེད་ཀྱི་ཡོད་གསུངས་པ་རེད། རྗེས་ཀྱི་རྩོམ་པ་མཐར་ཕྱིན་པའི་ཚུལ་བྱེད། ད་ཁེངས་སྐྱུང་ཞིང་ནོར་བ་བཟོད་པ་གསོལ་བ་དེ་དེའོ། འོན་ཀྱང་རྒྱལ་སྲས་སྤྱོད་པ་རླབས་ཆེན་རྣམས། བློ་དམན་བདག་འདྲས་བསྟེན་པར་དཀའ་བའི་ཕྱིར། འགལ་དང་མ་འབྲེལ་ལ་སོགས་ཉེས་པའི་ཚོགས། དམ་པ་རྣམས་ཀྱིས་བཟོད་པ་མཛད་དུ་གསོལ། དེ་འདྲ་ཡིན་ན་ཡང་། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་ཆེན་པོ་སྤྱད་དེ། བློ་གྲོས་དམན་པ། བདག་ལྟ་བུ་རྩོམ་པ་པོ། རྒྱལ་སྲས་ཐོགས་མེད་བཟང་པོ་ལྟ་བུས་གཏིང་དཔོག་དཀའ་བ་ཡིན་ཙང་། ད་རང་ཉིད་ཀྱི་ཁེངས་སྐྱུང་པ་ཟེར་ཏེ་གཏིང་དཔོག་དཀའ་བ་ཡིན་ཙང་། ཁ་ཤས་མདོ་དང་བསྟན་བཅོས་དང་འགལ་བ་དེ་འདྲའི་བྱུང་ཡོད་རྒྱུ་རེད། ཁ་ཤས་ཡང་འབྲེལ་བ་མེད་པ་དེ་འདྲའི་བྱུང་ཡོད་རྒྱུ་རེད། དེ་འདྲའི་གི་ཉེས་པའི་ཚོགས་ཡོད་པ་ཡིན་ན། ཨ་ནི་སྐྱེས་བུ་དམ་པ་ཚོས་བཟོད་པ་མཛད་རོགས་གནང་ཟེར་འོ་སོ་གསུངས་པ་རེད། ད་ཐ་མ་དེ་རེད། ཐ་མ་དེ་རྩོམ་པའི་དགེ་བ་བསྔོ་བ་དེ་རེད། རྩོམ་པའི་དགེ་བ་བསྔོ་བ་དེ་ལ་ཡང་དེ་ལས་བྱུང་བའི་དགེ་ལས་འགྲོ་བ་ཀུན། དོན་དམ་ཀུན་རྫོབ་བྱང་ཆུབ་སེམས་མཆོག་གིས། སྲིད་དང་ཞི་བའི་མཐའ་ལ་མི་གནས་པའི། སྤྱན་རས་གཟིགས་མགོན་དེ་དང་མཚུངས་པར་ཤོག་ཟེར་ནས། ད་དེ་ལས་བྱུང་བའི་དགེ་བས་འགྲོ་བ་ཀུན། དེ་ཟེར་ཡག་གི་དེ་སྒྲ་འཇུག་ཡག་དེ། ལག་ལེན་སོ་བདུན་མའི་གཞུང་བརྩམས་པ་དེ་ལ་གོ་དགོས་རེད། ལག་ལེན་སོ་བདུན་མའི་གཞུང་བརྩམས་པ་དེ་ལས་བྱུང་བའི་དགེ་བ་གང་ཡོད་པ་དེས། སེམས་ཅན་ཐམས་ཅད། དོན་དམ་བྱང་ཆུབ་ཀྱི་སེམས་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་གཉིས་ཀ་རྒྱུད་ལ་སྐྱེས་ནས། དེ་ནས་དོན་དམ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བའི་སྟོབས་ཀྱིས་སྲིད་པའི་མཐའ་ལ་མི་གནས་པ། ཀུན་རྫོབ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བའི་སྟོབས་ཀྱིས་ཞི་བའི་མཐའ་ལ་མི་གནས་པ། སྲིད་དང་ཞི་བའི་མཐའ་ལ་མི་གནས་པ་ཟེར་ཡ་དེ། སྲིད་པའི་མཐའ་ལ་མི་གནས་པ་ཟེར་དུས་སྐབས་ལ་འཁོར་བ་ནང་ལ་མ་འཁྱམས་པ་བྱེད། ཞི་བའི་མཐའ་ལ་མི་གནས་པ་ཟེར་དུས་སྐབས་ལ་ཉན་རང་དགྲ་བཅོམ་པའི་གོ་འཕང་ཉན་ཐོས་འགོག་པ་ལ་སོགས་པའི་དེ་འདྲ་ནང་ལ་མ་ཕྱིན་པ་བྱེད། འོ་མི་གནས་པའི་ཨ་ནི་མི་གནས་པའི་མྱང་འདས་ཐོབ་མཁན་དེ། བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དེ་དང་མཚུངས་པར་སེམས་ཅན་ཐམས་ཅད་སྤྱན་རས་གཟིགས་དང་མཚུངས་པར་སྙིང་རྗེའི་བདག་ཉིད་ཅན་དུ་འགྱུར་བར་ཤོག་ཟེར་ནས། མགོ་ལ་མཆོད་བརྗོད་བྱེད་ཡ་དེ་སྤྱན་རས་གཟིགས་ལ་མཆོད་བརྗོད་མཛད་པ་རེད། ཐ་མ་བསྔོ་བ་གནང་ཡ་དེ་སྤྱན་རས་གཟིགས་དང་མཚུངས་པར་ཤོག་ཟེར་ནས་བསྔོ་བ་གནང་བ་དེ་ག་རེ་རེད་ཟེར་ན། བྱང་ཆུབ་ཀྱི་སེམས་སྙིང་རྗེའི་རྩ་བ་ཅན་ཡིན་པས། སྙིང་རྗེ་ཆེན་པོ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཡིན་པ་མཚོན་པའི་ཆེད་དུ་མཆོད་བརྗོད་དང་ཨ་ནི་ཐ་མ་གཉིས་ཆ་ལོག་ལ་ཡ་སྤྱན་རས་གཟིགས་མཚན་དྲངས་པ་འདུག་ཟིན་པ་རེད། ཅེས་པའམ་གཞན་ལ་ཕན་པའི་དོན་དུ་ལུང་དང་རིགས་པ་སྨྲ་བའི་བཙུན་པ་ཐོགས་མེད་ཀྱིས་དངུལ་ཆུ་རིལ་བུར་དུ་སྦྱར་བའོ། འོ་འདུག་ཟེར་ནས་དེ་ཡན་ཆད་ཀྱི་ལག་ལེན་37པ་དེ་བཤད་ཁྲིད་ས་བཅད་མ་སྟོང་ཙམ་དུ་ཟིན་པའི་ཁུལ་བྱས། 37ཟེར་ཡ་37ཟེར་ཡ་གྲངས་ཀ་སྤྱི་དང་གྲངས་ཀ་ལ་ཡ་དམིགས་བསལ་ག་རེ་ཟེར་བ་རེད། མཚོན་དོན་རབ་ཞིག་ཡོད་མ་རེད། དེ་ནས་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་དང་རྣམ་བྱང་གི་ཕྱོགས་ཀྱི་ཆོས་ཟེར་ནས། དཔེར་ན་བྱང་ཆུབ་ཕྱོགས་ཆོས་37དྲངས་པ་ནང་བཞིན་ཨ་ནི་རྒྱལ་སྲས་ལག་ལེན་དེ་ཡང་གྲངས་37བྱས་པ་དེ་གྲངས་ཀྱི་ཆ་ནས་ཏོག་ཙམ་ག་རེ་ཟེར་བ་རེད། ཕུན་སུམ་ཚོགས་པའམ་བཀྲ་ཤིས་པའི་ཆེད་དུ་37ནས་མཛད་པ་ཡིན་གྱི་རེད་བསམ་གྱི་འདུག་ལག་ལེན་37མ་འདི་ཞིབ་ཚགས་པོ་བྱས་ནས་སློབ་སྦྱོང་གནང་ཡག་གི་ཐུགས་འདོད་ཡོད་པ་ཡིན་ན། ཁ་སང་དགོང་དག་ངས་འདི་ལག་ལེན་37མ་དེ་ས་བཅད་ནང་ལ་མར་བཀྲམ་ནས་འདི་ད་རེས་པར་བརྒྱབ་ནས་ཁྱེད་རང་ཚོ་ལ་ཕུལ་བཞག་ཤོག་ལྷེ་གཅིག་བྱས་པ་ཅིག་དེ་ནང་ལ་འདི་ཤོ་ལོ་ཀ་43དེ་ཨ་ནི་ས་བཅད་རིམ་པ་མར་སྤྲད་ནས་ཨ་ནི་ས་བཅད་སོ་སོ་སོའི་ཐད་ཀ་ལ་ཡ་ཤོ་ལོ་ཀ་ག་རེ་ག་རེ་ཡིན་པ་དེ་བཀོད་བྱས་འདུག་སེ་ཡོད། དེ་ནང་བཞིན་བྱས་ནས་གཟིགས་པ་ཡིན་ན། ལག་ལེན་37པ་འདི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་དང་། ལྷག་པར་དུ་ཀུན་རྫོབ་དང་དོན་དམ་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ། སེམས་བསྐྱེད་ནས་སྤྱོད་པ་ལ་བསླབ་ཚུལ། ཆ་ཚང་བ་ཅིག་གཞུང་ཆེན་མོ་དང་མཐུན་པ་རབ་ཅིག་ཡོད་རེད། དེ་ཡིན་ཙང་ཡང་གལ་སྲིད་དེ་ཞིབ་ཚགས་པོ་བྱས་རྒྱས་པ་བྱས་ནས་སློབ་སྦྱོང་གནང་པ་ཡིན་ན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་རྒྱལ་སྲས་ལག་ལེན་37མ་དེ། ལག་ལེན་37བྱས། ཨ་ནི་དེའི་སྔོན་འགྲོ་མཆོད་བརྗོད་དང་རྩོམ་པ་དམ་བཅའ། མཇུག་གི་ཨ་ནི་མཇུག་བསྡུ་བའི་རིམ་པ་ཅན་ཁྱོན་བསྡོམས་པའི་ཤོ་ལོ་ཀ་43ཡོད་པ་ཅིག་རེད། ད་དེ་ཉི་མ་གཉིས་ཀྱི་ཆོས་ཐུན་གཉིས་ཀྱི་ནང་ལ་ཚར་ཡག་བྱས། ཆོས་ཐུན་གཉིས་པོ་དེ་ད་ཆོས་ཐུན་ཕྱེད་ཀ་གི་བཟོ་འདྲ་ཅིག་རེད། སྐད་གཉིས་ལ་བསྒྱུར་དགོས་ཡིན་ཙང་། འདུག་ཟེར་དུས་སྐབས་ལ་ད་མར་ཀློག་བཞག་པའི་བཟོ་འདྲ་ཞིག་མ་གཏོགས་ཞིབ་ཚགས་པོ། ད་ཞིབ་ཚགས་པོ་དེ་ངས་ཞེ་དྲག་ཞུ་ཤེས་ཀྱི་མི་འདུག་ལ་ཞུ་ཡག་དགོས་བྱུང་ཡོད་མ་རེད། སྔས་མ་ང་ཚོ་གྲྭ་སར་བསྡད་དུས་སྒྲུང་ཅིག་བཤད་ཡ་ཡོད་རེད། གྲྭ་སའི་མཁན་པོ་གཅིག་ཆབ་ཞེ་དྲག་རང་མི་ཆེན་ཡིན་ཅིག་འདྲ་འདུག་བ། དེས་ཨ་ནི་ཆོས་ར་ནང་ལ་ཡ་ལམ་རིམ་ཆེན་མོའི་བཀའ་ཁྲིད་གནང་པའི་སྐབས་ལ། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐོར་ཟེར་ཡ་དེ། ཕུན་ཚོགས་ནི་ཕུན་ཚོགས་རེད། དགེ་ལེགས་ནི་དགེ་ལེགས་རེད། བྱེ་བ་ནི་ཙི་ཙི་ཡིན་པ་འདྲ་གསུངས་པ་རེད། དེ་སུ་རབ་ཞིག་ད་ངས་འདི་ཁྱེད་རང་ཚོ་ལ་ཡ་ཤོ་ལོ་ཀ་དེ་མར་ཀློག་ནས་ཕུན་ཚོགས་ནི་ཕུན་ཚོགས་རེད་ཟེར་མཁན་ར་ཞིག་བྱུང་སོང་། ཡིན་ན་ཡང་ཁྱེད་རང་ཚོའི་ངོས་ནས་དེ་ཙམ་དུ་མ་ཚིམ་པ་བྱས་ནས་འགྲེལ་པ་དེ་འདྲ་ཡོད་ནས་གཟིགས་གནང་། ཡང་དགེ་རྒན་ལ་དྲིས་གནང་དུ་བྱས་པ་ཡིན་ན། སྤྱིར་བཏང་རྒྱལ་སྲས་ལག་ལེན་རེད་དེ། འདི་ནང་ལོགས་ལ་ལས་དང་པོ་བས་བྱང་ཆུབ་ཀྱི་སེམས་རྒྱུད་ལ་མ་སྐྱེས་མཁན་གྱི་ལས་དང་པོ་བས་ལག་ལེན་བྱེད་ཐུབ་ཡ་ཡང་མང་པོ་ཡོད་རེད། དེ་བྱས་དེ་ཁྱེད་རང་ཚོས་ཤེས་པ་བྱས་ལག་ལེན་བསྟར་ཐུབ་པ་ཡིན་ན་ཡག་པོ་ཡོང་གི་རེད་བསམ་གྱི་འདུག་བོད་པ་དང་ལ་དྭགས་ཀྱི་མི་རིགས་ཚང་མ་ལོ་རིགས་ཀྱི་ཆ་ནས་ནང་པ་ཆོས་ཁས་ལེན་མཁན། ནང་པའི་ཆོས་ལ་དད་པ་བྱེད་མཁན་དེ་འདྲ་ཤ་སྟག་ཡིན་པ་སོང་ཙང་། ཚང་མ་ལ་གི་ཆོས་བྱེད་ཡ་གལ་ཆེན་པོ་ཡིན་པ་དང་ཆོས་བྱེད་བསམ་པའི་འདུན་པ་རབ་ཅིག་ཡོད་རེད། ཡིན་ནའི་ཁ་སང་ངས་དང་པོ་ཞུས་པ་ནང་བཞིན་རེད། ནང་པའི་ཆོས་ཟེར་ཡ་དེ་དད་པ་རྐྱང་རྐྱང་གིས་འདང་གི་ཡོད་མ་རེད། དད་པ་དང་མཉམ་དུ་ལ་ཤེས་རབ་ཀྱིས་རྒྱབ་ཆོག་པ་ཞིག་དགོས་རེད། དེ་ཡིན་ཙང་རང་རང་སོ་སོའི་བློའི་ནུས་པ་དང་བསྟུན་ནས་ག་ཚོད་ཐུབ་ཐུབ་ཀྱིས་ཆོས་ཀྱི་སློབ་སྦྱོང་བྱེད་ཡ་དང་། ཆོས་ཀྱི་གནད་དོན་ཤེས་ཡག་གི་འབད་རྩོལ་བྱེད་ཡག་དེ་གལ་ཆེན་པོ་རེད། དེའི་དོན་དག་ལ་རང་གི་དཔེ་ཆ་ཀློག་དགོས་ཀྱི་འདུག་གས། ཀློག་ཐུབ་ཀྱི་འདུག་གས། ཀློག་ཤེས་མཁན་ཡིན་ན། ཨ་ནི་ཀློག་མ་ཤེས་མཁན་ཡིན་ན་མི་ལ་དྲིས་དགོས་ཀྱི་འདུག་གས། ག་རེ་བྱས་ནས་གང་ལྟར་བསམ་བློའི་ནང་ལ་ཆོས་ཟེར་ཡག་གི་འདུན་པ་ཡོད་པ་ཞིག་དང་དད་པ་ཅིག་ཡོད་པ་གང་ཞིག་ལ་ཡ་དེ་བྱེད་སྟངས་མ་ཤེས་པ་ཡིན་ན་ཨ་ནི་ཕངས་པོ་རེད། དེ་འདྲ་ཡིན་ཙང་ག་ཚོད་ཐུབ་ཐུབ་ཀྱིས་ཆོས་ལ་སློབ་སྦྱོང་བྱེད་ཡ་དེ་ལོ་རྒན་གཞོན་མི་སེར་སྐྱ་ཕོ་མོ་སུ་དང་སུ་ལ་ཕྱིན་པ་ཡིན་ནའི་ཆོས་བྱེད་ཡག་གི་རང་དབང་ཡོད་རེད། ཐོབ་ཐང་ཡོད་རེད། ཆོས་བྱེད་ཡག་གི་རང་དབང་ཐོབ་ཐང་ཟེར་ཡ་དེ་ཆོས་ལ་སློབ་སྦྱོང་བྱེད་ཡག་གི་རང་དབང་ཐོབ་ཐང་ལ་གོ་དགོས་རེད། དེ་འདྲ་ཡིན་ཙང་ག་ཚོད་ཐུབ་ཐུབ་ཆོས་ཤེས་ཡག་གི་ཐབས་ཤེས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ལྷག་པར་དུ་གཞོན་སྐྱེས་བྱས་ཏེ་སློབ་སྦྱོང་བྱེད་མཁན་གྱི་གཞོན་སྐྱེས་བྱས་ཏེ་སློབ་གྲྭ་འགྲིམ་མཁན་གྱི་བུ་བྱས་ཏེ། ད་ལྟ་ལོ་ན་ཚོད་ཆུང་ཆུང་རེད། ཨ་ནི་སློབ་སྦྱོང་གི་གཞི་རྩ་ར་བའི་ཏོག་ཙམ་ཡོད་རེད། ཡི་གེ་ཡིན་ནའི་ཀློག་ཤེས་པ་ཅིག་ཡིན་མོ་མིན་པ་ཡིན་དུས་སྐབས་ལ། ཨ་ནི་ཆོས་ལ་དོན་གཉེར་མེད་པ་ཡིན་ན། ཡང་ན་ཆོས་ལ་དད་པ་མེད་པ་ཡིན་ན་དེ་གནས་ཚུལ་ལོགས་ཀ་རེད། གཙང་མའི་སློབ་སྦྱོང་བྱེད་ཡ་ལ་ཡ། འབད་རྩོལ་བྱེད་དགོས་དེ་གལ་ཆེན་པོ་རེད། དེ་ངས་ཞུ་ཡག་གི་འདོད་པ་བྱུང་སོང་། ནང་བཞིན་ཁྱིམ་པ་ཕོ་མོ་ལོ་ཡར་རྒན་པ་དེ་འདྲའི་མང་པོ་ཡོད་རེད། དེ་ཚོ་ཡང་ཡུལ་གྱི་གོམས་པའི་གཤིས་ལུགས་ལ་བརྟེན་ནས་དགེ་བ་བསགས་ཡག་དང་ཆོས་བྱེད་ཡག་གི་ལས་ཀ་མང་པོ་ཅིག་རྒྱུན་དུ་ང་རང་ཚོ་མི་ཚེའི་གཤིས་ཀ་ནང་ནས་ཡོད་རེད། ཞོགས་ཀས་ཡར་ལངས་ནས་མཆོད་པ་ཕུལ་ཡག་ཡོན་ཆབ་ཕུལ་ཡག་སྤོས་ཕུལ་ཡག་ཕྱག་འཚལ་ཡག་ཞབས་སྐོར་ལ་ཕེབས་ཡག་དེ་ནས་མ་ཎི་བགྲང་ཡག་མ་ཎི་འཁོར་ལོ་ལ་སོགས་པ་ལག་སྐོར་བྱེད་ཡག་ད་དེ་འདྲའི་རིགས་ཞར་དང་ཞོར་ལ་ཡ་ལུས་ངག་གི་དགེ་བ་ཁོ་གོམས་གཤིས་ར་བ་བྱས་ནས་ཆགས་བསྡད་པ་མང་པོ་ཡོད་རེད། དེ་ཚོ་ཞེ་དྲག་ཡག་པོ་རེད། ཡིན་ནའི་དེ་རྗེས་ད་དུང་གནད་དུ་སྨིན་པ་དང་རླབས་ཆེ་བ་ཡོང་ཡག་གི་དོན་དག་ལ་ཡ། དགེ་བའི་བྱ་བ་ག་འདྲ་ཞིག་བསྒྲུབས་པ་ཡིན་ནའི་སྔོན་ལ་ཡ་སྐྱབས་འགྲོ་སེམས་བསྐྱེད་སྔོན་དུ་འགྲོ་ཡག་སྐྱབས་འགྲོ་སེམས་བསྐྱེད་ཞེ་དྲག་གི་རྒྱས་པོ་གས་མ་ཤེས་པ་ཡིན་ན་ཡང་། སངས་རྒྱས་ཆོས་ཚོགས་ར་ཅིག་འདོན་པ་ཡིན་ན། སངས་རྒྱས་ཆོས་དང་ཚོགས་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་དེ་སྐྱབས་འགྲོ་བྱེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་སེམས་བསྐྱེད་བྱེད། ད་དེ་ལ་ཡ་ཞེ་དྲག་བསམ་བློ་རྒྱ་ཆེན་པོ་གས་བཏང་མ་ཤེས་པ་ཡིན་ནའི། སངས་རྒྱས་ཆོས་ཚོགས་ཀྱི་མཆོག་ཟེར་ཡ་དེ། སངས་རྒྱས་ཞེས་པའི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སྐྱེས་བུ་ཅིག་ཡོད་པ་དང་། སངས་རྒྱས་ཤཱཀྱ་ཐུབ་པ་ནང་བཞིན་དེ་འདྲ་ཅིག་བསམ་བློ་བྱེད། ཆོས་ཟེར་ཡ་དེ་ཁོང་གིས་བསྟན་པའི་ལམ་དང་འགོག་པ། ད་ལམ་དང་འགོག་པ་མ་ཤེས་པ་ཡིན་ནའི་ཆོས་བྱེད་པ་ལ་བརྟེན་ནས་བསམ་བློའི་ནང་ལ་ཉོན་མོངས་པ་བཅས་དེ་མེད་པ་བཟོ་ཡག་གི་ཤེས་རབ་ཅིག་དང་། ཤེས་རབ་དེས་མེད་པ་བཟོས་པའི་ཨ་ནི་ཉོན་མོངས་སྤངས་པའི་བྲལ་བ་ཅིག་དེ་འདྲ་ཅིག་ཡོད་པ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་ང་རང་ཚོ་མཇལ་ཡག་ཡོད་པའི་གང་ཟག་གི་དགེ་འདུན་རབ་བྱུང་གི་སྡེ་དང་ཨ་ནི་འཕགས་པའི་གང་ཟག་དེ་བཅས་ལ་ཡ་ངས་སྙིང་ཁོང་རུས་པའི་གཏིང་ནས་སྐྱབས་སུ་འགྲོ་གི་ཡིན་བསམ་པའི་སྐྱབས་འགྲོ་ཞིག་བྱས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། ངས་སྦྱིན་པ་བཏང་བ། མཆོད་པ་ཕུལ་བ། ཚུལ་ཁྲིམས་བསྲུངས་པ། ཕྱག་འཚལ་བ། བསོད་ནམས་དང་དགེ་བའི་བྱ་བ་གང་ཅི་བྱས་པ་ཡིན་ནའི་དགེ་བའི་བྱ་བ་དེ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བསམ་པའི་ཨ་ནི་སེམས་བསྐྱེད་ཞིག་བྱས། དེ་སྔོན་དུ་འགྲོ་བའི་ཐོག་ནས་ཨ་ནི་ཕྱག་འཚལ་ཡ། མཆོད་པ་ཕུལ་ཡ། ཡོན་ཆབ་བཤམས་ཡ། མ་ཎི་འཁོར་ལོ་བསྐོར་ཡ། མ་ཎི་བགྲང་ཡ། ག་རེ་བྱས་པ་ཡིན་ནའི་སྔོན་ལ་བསམ་བློ་དེ་འདྲའི་ཅིག་གི་ཐོག་ནས་རྩིས་ཟིན་པ་ཞིག་བྱས། ཨ་ནི་ཁ་འདོན་ཡིན་ནའི་རེད། ཕྱག་འཚལ་སྐོར་སྦྱོང་ག་རེ་ཡིན་ནའི་གཞུག་གུ་དེ་ལ་བསྔོ་བ་ཡག་པོ་ཞིག་བྱས། ད་བསྔོ་བ་སོ་སོའི་ཞེ་དྲག་གི་འཁོར་གསུམ་མི་དམིགས་པ་ཅིག་ད་མ་ཤེས་པ་ཡིན་ནའི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཟེར་དེ་ཀློག་བཞག་པ་ཡིན་ན་དེ་ནང་ལ་གང་ག་འདོན་འགྲོ་གི་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ་ཟེར་དུས་སྐབས་ལ། ཉེ་བའི་སྲས་ཆེན་བརྒྱད་ཀྱི་ནང་ཚན་གྱི་བྱང་ཆུབ་སེམས་དཔའ་འཇམ་དཔལ་དང་། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ལ་སོགས་པ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ཁོ་རང་ཚོས་བསྔོ་བ་ག་འདྲས་ཅིག་གནང་པ་ནང་བཞིན། ཨ་ནི་ངས་དེ་དང་རྗེས་སུ་མཐུན་པ་བྱས་ནས་བསྔོ་བ་བྱེད་ཀྱི་ཡིན་ཟེར་ལབ་དུས་སྐབས་ལ། ཁོ་རང་ཚོས་བསྔོ་བ་མཐོ་ཤོས་དེ་གནང་ཡོད་རེད་པ། དེ་ཡིན་ཙང་སོ་སོས་བྱེད་མ་ཤེས་པ་ཡིན་ནའི། ཁོང་ཚོ་དང་མཚུངས་པ་ངས་བསྔོ་བ་བྱེད་ཀྱི་ཡིན་བསམ་པའི་འདི་འདྲའི་ཅིག་གི་ཐོག་ནས། འཇམ་དཔལ་དཔའ་བོ་རེ་ཅིག་འདོན་བྱས་བསྔོ་བ་ཡག་པོ་ཞིག་བྱས་པ་ཡིན་ན། ཨ་ནི་གང་དགེ་བ་བསགས་པ་དེ། དགེ་བ་མཚན་ལྡན་ཅིག་ལ་འགྲོ་ཡག་དང་། ཆོས་མཚན་ལྡན་ཅིག་ལ་འགྲོ་ཡག་དང་། ཨ་ནི་གང་ཆོས་མཚན་ལྡན་ལ་ཕྱིན་པ་དེ་ཁོང་ཁྲོ་ལ་སོགས་པས་མི་བཅོམ་པ། སེམས་ཅན་ཐམས་ཅད་ཀྱི་དོན་ལ་བསྔོ་ཐུབ་པ་དེ་འདྲའི་བྱུང་པ་ཡིན་ན། ཨ་ནི་དགེ་བ་ཆུང་ཆུང་ཅིག་ནས་རླབས་ཆེན་པོ་ཕན་ཡོན་ཡོང་ཡག་རེད། དེ་བཅས་ཚང་མས་ཐུགས་ལ་བཞག་རོགས་གནང་། ད་ད་རེས་ཉི་མ་གཉིས་ཀྱི་རིང་ལ་ཡ། འདི་རུ་ཐོག་དགོན་པའི་དོན་ཡོད་རིན་པོ་ཆེ་ནས་ ཐུགས་རེ་གནང་བ་ནང་བཞིན། རྗེ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་7་མའི་ད་བཤད་ལུང་གི་བཟོ་འདྲ་བྱས་ལུང་གི་བཟོ་འདྲ་བྱས་མདོར་བསྡུས་ཅིག་ཕུལ་ཡ་འདུག་སེ་རེད། ད་དེ་ལ་བརྟེན་པའི་དགེ་བའི་ཚོགས་ང་རང་ཚང་མས་མཉམ་དུ་བསགས་པ་ག་ཚོད་ཡོད་པ་དེས་སངས་རྒྱས་ཀྱི་བསྟན་པ་དར་བ། ༸གོང་ས་༸སྐྱབས་མགོན་ཆེན་པོས་དབུས་པའི་བསྟན་འཛིན་སྐྱེས་བུ་དམ་པ་འདིའི་སྐུ་ཚེ་བརྟན་ཐུགས་བཞེད་འགྲུབ་པ། འཇིག་རྟེན་ཀུན་ཏུ་སེམས་ཅན་ཐམས་ཅད་ཆོས་མཐུན་གྱི་བསམ་པ་ཡིད་བཞིན་དུ་འགྲུབ་པ་ལ་སོགས་པ་འདི་འདྲའི་ཆེད་དུ་བསྔོ་སྨོན་མཚམས་སྦྱོར་གནང་དགོས་ཡ་ཐུགས་གལ་ཆེན་པོ་རེད་ཤག་དེ་ཙམ་ཞིག་ཡིན། ད་རིང་འདི་ཉི་མ་གཉིས་ཀྱི་ནང་ལ་ལག་ལེན་སོ་7་མ་མདོར་བསྡུས་ཅིག་ཕུལ་བ་དེ་ངས་ཞུ་ས་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་མདུན་ནས་རེད། ཐེངས་མང་པོ་ཞུས་པ་ཡིན། འདི་སྤྱི་བཏང་ནས་འགྲོ་དོན་ཆེན་པོའི་ཆོས་ཚན་ཅིག་རེད། ད་རིང་ཁྱེད་རང་ཚོས་དེ་གསན། ཨ་ནི་ད་རིང་འདི་བཤད་ལུང་གསན་པ་ཙམ་གྱིས་ཨ་ནི་གཡུག་མ་བཞག་པ་བྱས་ནས་ཁྱེད་རང་ཚོ་ཕྱག་ལ་དེ་ཕྱག་དཔེ་དེ་ཡོད་པ་ཡིན་ཙང་ཉིན་ལྟར་རེ་བཞིན་བསྐྱར་ཀློག་ཡར་ཀློག་བྱས་ནས་ཅིག་གཟིགས་གནང་ན་ཡག་པོ་ཡོད་རེད། དེ་དོན་དག་དེ་ཕྱིན་གྱི་འདུག་པས་བལྟས་ན་ཁོ་ཉམས་ལེན་ལ་ཐེབས་པ་ཅིག་ཁོ་རང་གི་དཔེ་ཆ་ཁོ་རང་གི་མཚན་ལ་ཡང་ལག་ལེན་ཟེར་རེད། དེ་ཁྱེད་རང་ཚོས་ཕྱག་ལེན་མ་གནང་པ་ཡིན་ན་དཔེ་ཆ་གི་མཚན་དང་མི་མཐུན་པ་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ག་ཚོད་ཐུབ་ཐུབ་ཕྱག་ལེན་ལ་བསྟར་ཐུབ་ཡག་གི་ཐབས་ཤེས་གནང་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་འོ་འདུག་སེ་མདོར་ན་གང་ཞུས་པ་དག་ཐམས་ཅད་ཕྱག་ལེན་ལ་ཐེབས་པ་ཅིག་བྱས་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ། སྟོན་པའི་གཞུང་ཆེན་རྒྱས་པའི་སྐུ།